ཡ་ཡ་ཡ། ཨ་ནི་དེ་རིང་དྲ་གྲོགས་རྣམ་པ་ཆ་ཚང་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་ལྟ་ང་སྤྱིར་བཏང་ལམ་ཁ་ཅིག་ན་འགྲོ་བསྡད་ཡོད་བ། ཡིན་ན་ངས་ཁ་སང་རྣམ་པ་ཚོ་ལ་ཨ་ནི་ཁས་ལེན་ཞུས་པ་ནང་བཞིན་གྱིས། ད་ད་ལྟའི་སྐབས་ལ་བཙན་བྱོལ་སྤྱི་ཚོགས་འབོ་ལུག་སོང་ལབ་ན་རེད། ཁྲིམས་དང་སྒྲིག་གཞི་འབོ་ལུག་སོང་ལབ་ན་རེད། གང་ལྟར་ད་ཨ་ནི་བཀྲ་ཤིས་པ་ཅིག་ཡོང་གོ་མ་རེད། དེའི་ཐོག་ལ་ཨ་ནི་ད་གཙོ་བོ་ཅིག་བཙན་བྱོལ་བོད་མིའི་བཅའ་ཁྲིམས་ཟེར་ཡ་ཅིག་ར། དེའི་སྐོར་ལ་ངས་ཅིག་བཤད་ཀྱི་ཡིན་ལབ་ནས་ཅིག་ཁ་སང་ནས་ལས་རྣམ་པ་ཚོ་ངས་ད་ཁས་ལེན་ཅིག་ཞུས་ཡོད་རེད། ཡིན་ན་ང་ད་ལྟ་ལམ་ཁ་ནས་འགྲོ་དུས་དེའི་སྐོར་ལ་བསམ་བློ་བཏང་བསྡད་ནས་སྒང་ལ་འདི་འདྲའི་འདྲ་བོ་ཅིག་རེད་ཤག་སྤྱིར་བཏང་དེ་ཅིག་གོ་རིམ་འདྲ་བོ་གཉིས་ཟིག་ཡིན་ན་མ་གཏོགས། དེ་བརྗོད་གཞི་དེ་དེ་སུ་རིང་པོ་ཆགས་འགྲོ་ས་རེད། དེ་ཡིན་པ་སོང་ཙང་ད་ལྟ་གི་བཙན་བྱོལ་བོད་མིའི་བཅའ་ཁྲིམས་ཁོ་རང་གི་བརྗོད་པ་རང་གི་ཐོག་ལ་བབས་ནས་སྐད་ཆ་དེ་མ་བཤད་ནོ་གི་སྔོན་ལ། ངས་འདི་འདྲའི་ཅིག་བཤད་དགོས་གི་མིན་འགྲོ་བསམ་སོང་། ག་རེ་ན་ལོགས་པར་གཤམ་གི་དེའི་ཆེད་དུ་ག་རེ་ཅིག་བཤད་དགོས་རེད་ཟེར་ཡ་ཅིག་རེད་བ། ད་ཅིག་བཤད་དགོས་བསམ་སོང་། དེ་མ་གཏོགས་ད་ལྟ་གི་འབོ་ལུག་རྒྱུ་སྤྱི་ཚོགས་འདིའི་ནང་ལ་ད་དོན་དག་ཡོད་ནི་མེད་ནི་གཉིས་ཀྱིས་ཅིག་བཤད་བསྡད་ཡ་དེ། ད་གོ་ནོར་ཞེ་པོ་ཐེབས་འགྲོ་གོ་ར། མང་ཆེ་བ་ཟིག་ལ་དེ་བྱས་ནས་ལོགས་པར་གཤམ་གི་རེད། ད་དེའི་ནང་ལ་ནི་དགའ་མི་དགའ་ཕྱོགས་ཅིག་བཤད་གི་འདུག་བསམ་ཡ་གི་དེ་ཡོད་རེད། དཔེར་ན་ཆ་བཞག་ན་ད་ང་ཚོ་ནམ་རྒྱུན་ཅིག་བཅའ་ཁྲིམས་ར་དེ་ཚོ་ལ་ད་ཐིག་ཕྲེང་ཁ་ཤས་ཟིག་ཀློག་ཡོད་མེད་ད་གནས་ཚད་ལོགས་པ་རེད། ནམ་རྒྱུན་ཅང་འཚོ་བ་ཁྲོད་ན་དེ་ཚོའི་སྐོར་ལ་ད་ཁ་ཡོད་མ་འབྲེལ་བ་ཟིག་ར་གི་ཡོད་མ་རེད། ད་ཡིན་ན་དོ་སྣང་བྱེད་གི་མེད་ནི་དེ་ཚོ། ད་ད་ལྟའི་སྐབས་ལ་བཅའ་ཁྲིམས་དང་འབྲེལ་བའི་ཁྲིམས་དང་སྒྲིག་གཞི་འགྲིག་མ་འགྲིག་དང་། ཁྲིམས་དཔོན་གནས་དབྱུང་བཏང་པ་ཁྲིམས་མཐུན་ཡིན་མིན་གི་ཐོག་ལ་ཨ་ནི་ས་ཡིག་ར་དེ་རྒྱབ་དགོས་ན་ཉག་ཟིག་མེད་ནི་དེ་འདྲས་འདུག་བ། ད་ཨ་ནི་དགའ་མི་དགའ་ཕྱོགས་བཤད་ན་དེ་ཚོ་དངོས་གནས་ཏག་ཏག་དེ་གོ་མ་རེད། སོ་སོ་གི་དེའི་རིག་གཞུང་འདྲ་བོ་ཟེར་ན་མི་འདུག་དེ་གི་རྒྱབ་ལྗོངས་གི་དེ་ལ་ཅིག་ལྟ་དགོས་ཡ་དེ་གལ་ཆེན་པོ་རེད་བ། ད་ཡིན་ན་ང་ཚོ་སྤྱི་ཚོགས་ནང་ན་དུས་སུ་འགྲོ་དགོས་རེད། ད་དེ་འདྲས་ཀྱི་ཁ་ཐུག་ལ་ང་ཚོ་བཤད་རྒྱུ་འདི་རེད། ད་དེ་འདྲའི་དེ་འདྲའི་འདྲ་བོ་རེད་བསམ་ན་དེ་ནི་ཆོ་ཙི་གེ་མི་འདུག་དེ་ཡིན་པ་སོང་ཙང་ངས་འདིའི་དོན་དག་རྡོག་རྡོག་ག་རེ་ན། ང་རང་ཚོ་གི་ཅིག་བཤད་ཡ་དེ། ད་ད་ལྟ་གཞི་ནས་དེའི་ནང་ལ་སོ་སོ་གི་ཅིག་ཚོར་བ་དགའ་མི་དགའ་ཕྱོགས་ཟིག་ཁྱེར་ནས་བཤད་ཀྱི་ཡོད་པ་དེ་ཙམ་མ་ཡིན་པའི། ཁོ་ཅིག་སྔོན་མ་ནས་དེ་ཚོ་སྐོར་ལ་ཅིག་ཤེས་ཡོད་ན་རེད་མེད་ན་རེད། དོ་སྣང་ཅིག་བྱིན་པའི་ངས་ཅིག་བརྒྱུད་རིམ་འདྲ་བོ་ཅིག་བཤད་ཀྱི་ཡིན། ད་ག་རེ་རེད་ཟེར་ན། དེ་རིང་གི་ང་ཚོ་གི་སྐད་ཆ་འདི་ལ་ད་ཅིག་མ་བཤད་ནོ་གི་སྔོན་གི་ཅིག་སྔོན་གླེང་འདྲ་བོ་ཚུལ་འདྲ་དེ་ཡིན། དེ་ནས་ད་ང་ཚོ་བཙན་བྱོལ་གི་སྤྱིར་བཏང་གི་བཅའ་ཁྲིམས། བཙན་བྱོལ་བོད་མིའི་བཅའ་ཁྲིམས་འདིའི་ཐོག་ལ་བབས་པ་ཡིན་ན། སྔོན་མ་འདི་འདྲའི་འདྲ་བོ་ཅིག་རེད། ད་ང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་འདི་ལ་དང་པོ་བཙན་བྱོལ་བོད་མིའི་བཅའ་ཁྲིམས་ལབ་གི་ཡོད་མ་རེད། ཨ་ནི་འདི་ལབ་གི་ཡོད་རེད། ཨ་ནི་བོད་ཀྱི་རྩ་ཁྲིམས་ཟེར་དེ་རེད། དཔེར་ན་1960 ཐམ་པ་61ལོ་དུ་བ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་མཚན་ཐོག་ནས་བཙན་བྱོལ་བོད་མིའི་ད་མར་བོད་ཀྱི་རྩ་ཁྲིམས། ད་དམངས་གཙོ་གི་རྩ་ཁྲིམས་ཟེར་ན་རེད། དེ་དང་པོ་སྐྱབས་མགོན་རིན་པོ་ཆེ་གི་མཚན་ཐོག་ནས་གསལ་བསྒྲགས་བྱེད་རྒྱུ་ཅིག་ཡོད་རེད། དེབ་ཟིག་ལྗང་ཁུ་གྲབ་གྲབ་ཅིག་ཡོད། ད་ང་ད་ལྟ་དེབ་མེད། ང་རྒྱ་གར་ནས་ཚུར་གནས་སྤོར་པའི་ཁ་ཐུག་ལ་ད་དེབ་དེ་ཚོ་སྤྱིར་བཏང་ནམ་རྒྱུན་ལྟ་གི་མེད་ནི་ཚོ་མང་ཆེ་བ་བཞག་ཚར་བ། དེ་ནས་བཞག་བཞག་ཡོད་མ་གཏོགས། དེའི་སྒང་ལ་སྔོན་མ་ང་དེ་ཡོད། དེ་དེབ་ཆུང་ཆུང་ཞིག་ཡོད། ད་དེའི་ནང་ལ་དོན་དག་གཉིས་རེད། བོད་ཀྱི་བཙན་བྱོལ་ནང་ནས་བཟོ་ཡོད་ན་ར། དམིགས་ས་དེ་བོད་རེད། བོད་ཀྱི་རྩ་ཁྲིམས་ཟེར་བཟོ་ཡོད་རེད། རྩ་ཁྲིམས་ར་དམངས་གཙོ་གཉིས་ཆ་ད་དེ་དོན་དག་དེ་བོད་ལ་དམིགས་པ་དང་བོད་ཀྱི་དམངས་གཙོ་དང་ད་དེ་འདྲས་ཅིག་གི་ནང་དོན་དེ་འདྲས་ཅིག་གི་གཉིས་ཡོད། ད་དེའི་ནང་གི་གལ་ཆེ་ཤོས་དེ་མ་འོངས་པའི་བོད་དེ་རང་བཙན་ཡིན་པ་དེ་ལྟ། དེའི་ཐོག་ནས་རྩ་ཁྲིམས་དེ་བཟོ་ཡོད་རེད། རྩ་ཁྲིམས་དེའི་རྨང་གཞི་དེ་རང་བཙན་རེད། དེ་ནས་ད་དེའི་རྩ་ཁྲིམས་དེའི་ཁྱབ་ཁོངས་ཅིག་ད་འགྱུར་བ་ཕྲན་ལ་ཕྲན་བུ་བཏང་ཡོད་རེད། ཡིན་ན་ད་རྩ་ཁྲིམས་དེ་དེའི་འོག་ནས་ཨ་ནི་ད་ད་ལྟ་གི་ང་ཚོ་ཅིག་བཙན་བྱོལ་བོད་མིའི་བཙན་བྱོལ་བོད་གཞུང་གི་སྒྲིག་འཛུགས་དང་པོ་བཙུགས། ཨ་ནི་ཅིག་ཆོལ་ཁ་གསུམ་དང་ཨ་ནི་ཆོས་བརྒྱུད་སྤྱི་འཐུས་རྣམ་པ་གི་ཅིག་ཆོས་བརྒྱུད་སྤྱི་འཐུས་ཟེར་ཡ་དེ་ཚོ་བཙུགས་དང་ཅིག་ལྷན་ཁང་ཁག་དེ་ཚོ་ཆ་ཚང་ད་ད་ལྟ་གི་དང་པོ་གི་རྩ་ཁྲིམས་དེ་གཞི་བཞག་ནས་ཅིག་སྤྱིར་བཏང་བོད་ནང་ལ་དམིགས་ཡོད་ན་རེད། བཙན་བྱོལ་སྤྱི་ཚོགས་ནང་གི་ཅིག་ལས་ཀ་དེ་ཚོ་ར་ད་དེ་གཞི་ཟིན་ནས་བྱིན་པའི་ད་ཁོའི་འདྲ་བོ་རེད། དེ་འདྲའི་འདྲ་བོ་ཅིག་རེད། ད་དུས་སུ་ཡོང་ཡོད་རེད། ད་དེ་གི་འགྱུར་བ་ཆེ་ཤོས་དེ་1991 92 ལོ་དུ་བ་ད་བཏང་ཡོད་རེད། སྐབས་དེ་རིང་སྒང་གི་འགྱུར་བ་དེ་ད་ཨ་ནི་འགྱུར་བ་ཆེན་པོ་འདྲ་ཟིག་རེད། ཨ་ནི་བཙན་བྱོལ་ད་ང་ཚོ་ཧ་ལམ་བཙན་བྱོལ་བོད་མིའི་བཅའ་ཁྲིམས་ཟེར་ཡ་དེ་རེད། ད་དེ་ནས་བཟུང་སྟེ་ནི་ད་ཅིག་བཙན་བྱོལ་སྤྱི་ཚོགས་ལ་གི་ངོ་བོ་ལ་ང་ཚོ་གི་ཁྲིམས་འདི་འགྱུར་ཡ་གི་འགོ་འདྲ་བོ་ར། ཨ་ནི་91 92 ལོ་དུ་བ་བཙུགས་ཡོད་རེད། དེ་ནས་རང་བཙན་ནས་དབུ་མའི་ལམ་མ་འགྱུར་ཡ་ད་ཨ་ཅང་ཅང་ད་91 92 ལོ་གི་དེ་ད་རང་བཙན་ནས་དབུ་མ་ལ་འགྱུར་ཡ་དང་བོད་ཀྱི་རྩ་ཁྲིམས་ནས་བཙན་བྱོལ་བོད་མིའི་ཨ་ནི་ད་བཅའ་ཁྲིམས་ཀྱི་ངོ་བོ་འགྱུར་ཡ་གི་ད་དེ་སྐབས་དེ་རིང་གི་འགྱུར་ལྡོག་དེ་དོན་དག་གཉིས་འདྲ་བོ་ཅིག་རེད། འགྱུར་ལྡོག་དེ་གི་གོ་རིམ་དེ་ཚད་ལྡན་འགྲོ་ཡོད་རེད་ཡོད་མ་རེད། དེ་ཡང་དོན་དག་གཅིག་རེད། ད་གང་ལྟར་དེའི་བསམ་བློ་དེ་འདྲས་ཅིག་རེད། ཕལ་ཆེར་སྐྱབས་མགོན་རིན་པོ་ཆེ་གིས་དེ་འདྲས་ཅིག་ར་གསུངས་ཡོད་བསམ་སོང་། ང་ཚོ་ད་ བོད་ཀྱི་མ་འོངས་བོད་རྐྱང་རྐྱང་བཤད་དེ་ན་བཙན་བྱོལ་ནང་གི་ཨ་ནི་གནས་སྟངས་འདི། དངོས་ཡོད་གནས་སྟངས་བཙན་བྱོལ་ནང་བྱས། ཨ་ནི་བོད་ནང་གི་བོད་ཀྱི་རྩ་ཁྲིམས་འདི་ལབ་བསྡད་པ་ཡིན་ན་ད་ཏག་ཏག་ཅིག་འགྲིག་གི་མི་འདུག་ཟེར། སྐྱབས་མགོན་རིན་པོ་ཆེ་དེའི་སྔོན་གླེང་གི་གཏམ་བཤད་ཅིག་ནང་དེ་ཡོད་བསམ་སོང་། ད་ངས་དེ་འདྲའི་འདྲ་བོ་རོབ་ཟིག་དྲན་གི་འདུག་ད་གང་ལྟར་སྐབས་དེ་རིགས་ནས་བཟུང་སྟེ་ནི་ང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་ཟེར་ཡ་ཅིག་ཡོད་རེད་བ། ད་འདིའི་ངོ་བོ་འགྱུར་ཡ་གི་ཨ་ནི་མགོ་འདྲ་བོ་དེ་རིགས་སྒང་ལ་ཅིག་བཙུགས་ག་རེད། དེ་འགྱུར་བ་ཅིག་རེད། རང་བཙན་ནས་དབུ་མ་འགྱུར་ཡ་རེད། ད་དེ་ག་རེ་ཅིག་རང་བཙན་ནས་དབུ་མ་འགྱུར་ཡ་རེད་ཟེར་ན་འདི་འདྲ་བོ་རེད། ང་ཚོ་ལ་རང་བཙན་གྱི་རྩ་ཁྲིམས་དེ་ཡོད་བཞིན་དུ་རེད་བ། རང་བཙན་གྱི་རྩ་ཁྲིམས་ཡོད་བཞིན་དུ། 61་62་ལོ་གི་དེ་བོད་རང་བཙན་ཞུས་བཞག་ནས་ལྟ་བ་ཐོག་ནས་རང་བཙན་ཞུས་ཟིན་ནི་རེད། དེའི་རྩ་ཁྲིམས་དེ་ཡོད་བཞིན་དུ། ཨ་ནི་ང་ཚོ་བཙན་བྱོལ་ནང་གི་ད་ཨ་ནི་ད་རང་བཙན་མ་ཡིན་པའི་ཨ་ནི་ངོ་བོ་ལ་འགྱུར་ཡས་ཟེར་ན་མི་འདུག་ད་དེའི་གི་བསྒྲགས་གཏམ་གི་ད་གཏམ་བཤད་དེ་སྐྱབས་མགོན་རིན་པོ་ཆེ་གི་ད་འདི་རེད། དེ་སི་ཏྲ་སི་བུར་གི་གྲོས་ཆོད་དྲ་ཞི་བའི་དོན་ཚན་5། དེང་སང་ང་ཚོ་དབུ་མའི་ལམ་ཟེར་ཡ་ཅིག་རེད་བ། ཨོ་དབུ་མའི་ལམ་གི་ཡིག་ཆ་དེ་སྐྱབས་མགོན་རིན་པོ་ཆེ་གི་མཚན་གནས་གི་ཐོག་ནས་དེ་ཁྱབ་བསྒྲགས་བྱས་ནས་སྒང་ལ་ད་ལྟ་ང་ཚོ་རང་བཙན་གི་རྩ་ཁྲིམས་དེ་ཡོད་ཡོད་པ་རེད་ད། ཡིན་ན་ད་སྐྱབས་མགོན་རིན་པོ་ཆེ་གི་བཀའ་མོལ་དེ་ཚོ་སྤྱིར་བཏང་ཡིན་ན་རང་བཙན་གི་ཁྲིམས་དང་སྒྲིག་གཞི་གི་རྩ་ཁྲིམས་དེ་སྔོན་ལ་འགྱུར་བ་བཏང་ནས་ཀྱི་དེ་ནས་རྗེས་ནས་ད་དབུ་ཁྲིད་ཡིན་ན་རེད། དེ་གི་ནི་ཆབ་སྲིད་ཀྱི་ལངས་ཕྱོགས་དེ་ད་སྲིད་ཇུས་དེ་ཨ་ནི་ཁྱབ་བསྒྲགས་བྱེད་ཡ་ཅིག་མ་གཏོགས། རང་བཙན་གི་རྩ་ཁྲིམས་ནང་ནས་རང་བཙན་འཁོད་བཞིན་དུ་ཨ་ནི་སྲིད་ཇུས་དབུ་མའི་ལམ་གི་སྲིད་ཇུས་ཟེར་ན་མི་འདུག་རང་བཙན་མ་ཡིན་པ་དེ་ཁྱབ་བསྒྲགས་བྱས་ན་དེ་ཁྲིམས་མཐུན་ཟིག་ཆགས་ཀྱི་ཡོད་མ་རེད། ད་དཔེར་ན་དམངས་གཙོ་གི་རྒྱལ་ཁབ། དཔེར་ན་ཁྲིམས་ཀྱི་དབང་སྒྱུར་ཚད་ལྡན་ཅིག་གི་འོག་ནས་དེ་ཚོ་ཉེས་པ་བརྩི་གི་ཡོད་རེད། ཡིན་ན་ད་ང་ཚོ་ལ་སྐྱབས་མགོན་རིན་པོ་ཆེ་ལ་སྤྱིར་བཏང་གི་ཐོག་ནས་ད་ཁྲིམས་ཀྱི་སྒང་གི་རེད་བ། Up the law དེའི་གི་ལྟ་སྟངས་དེ་ཡོད་རེད་བ། ད་དེ་ཡིན་པ་སོང་ཙང་ད་དེ་ཚོའི་སྒང་ལ་སྐད་ཆ་བཤད་ནི་ཟིག་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་གི་གང་གནང་པ་ཡིན་ན་ང་ཚོ་བཤད་སྟངས་དེ་ཁོང་གི་གསུངས་པ་ཆ་ཚང་ད་ཡེ་ཤེས་ཡང་ཤེས་བྱས་ནས་གང་གསུངས་པ་ད་ང་ཚོ་དེའི་འོག་ལ་འགྲོ་གིན་ཟེར་དེ་མང་ང་ཡོད་རེད་བ། དེ་ཡིན་པ་སོང་དེ་ཆ་ཚང་ཁྲིམས་ཀྱི་སྒང་གི་སྐད་ཆ་རེད། ཁོང་གི་གང་གསུངས་པ་ཡིན་ན་ཟེར་ཡ་ཅིག་ཡོད་རེད་བ། ད་དེ་འདྲའི་འདྲ་བོ་ཅིག་རེད། དཔེར་ན་ད་དེའི་སི་ཏྲ་སི་བུར་གི་གྲོས་ཆོད་དང་ཞི་བའི་དོན་ཚན་5་ད་ཁྱད་པར་དེ་ཚོའི་ནང་ལ་ག་རེ་རེད་ན། ད་བོད་ཀྱི་རང་བཙན་གྱི་རྣམ་པ་དེ་ཡོད་མ་རེད། བོད་ཀྱི་མ་འོངས་པའི་བོད་དེ། བོད་ཀྱི་ཕྱི་སྲིད་ཀྱི་དབང་ཆ། རྒྱལ་སྲུང་གི་དབང་ཆ་དེ་ཚོ་ཆ་ཚང་ཨ་ནི་པེ་ཅིན་ན་ཡོད་པའི་ཐོག་ནས་ཨ་ནི་བོད་ལ་ནང་སྲིད་ཀྱི་འཛིན་སྐྱོང་ཅིག་དགོས་ཀྱི་ཡོད་ཟེར་ཡ་ད་རིམ་པ་དེ་རེད་བ། ད་དེ་ཡིན་པ་སོང་ཙང་། དེ་ནས་ཡིན་ན་ར་ད་དེའི་ང་ཚོ་སྐད་ཆ་དེ་བཤད་པ་ལ་ར་ཨ་ནི་སོ་སོ་གི་བཟོ་བྱ་རྒྱུ་གི་ཁྲིམས་དང་སྒྲིག་གཞི་དེ་དེ་ཅིག་བསྟུན་དགོས་ཀྱི་ཡོད་ན་ཨ་ནི་དེ་འགྱུར་བ་མ་བཏང་མི་སྔོན་ལ་བཤད་པ་རེད། ད་དེ་དེའི་བར་གི་ཁྲིམས་ལུགས་དེའི་གི་འཕེལ་རིམ་གི་ཁྲོད་ཀྱི་ང་ཚོ་དཀའ་ངལ་ཅིག་རེད། ད་ཡིན་ན་ཁྲིམས་ལུགས་དེའི་འཕེལ་ནས་ཀྱི་དེ་ནས་ད་རིམ་པ་ཅིག་སླེབས་པ་རེད། ཡིན་ན་སྐྱབས་མགོན་རིན་པོ་ཆེ་གི་དེའི་ད་ང་ཚོ་བཙན་བྱོལ་ནང་ནས་བཅའ་ཁྲིམས་དེ་བཟོ་ཚར་བའི་རྗེས་ལ་སྐྱབས་མགོན་རིན་པོ་ཆེ་གི་མ་འོངས་བོད་ཀྱི་ཆབ་སྲིད་ལམ་སྟོན་དང་རྩ་ཁྲིམས་སྙིང་དོན་ཟེར་ཡ་གི་ཨ་ནི་ད་དེ་བཙན་བྱོལ་ནང་ནས་ལག་བསྟར་བྱེད་ཡ་མ་རེད། ཡིན་ན་ད་དོན་དག་གཉིས་ཀ་རེད་ན་བཙན་བྱོལ་ནང་ནས་ལག་བསྟར་བྱེད་ཡ་ཅིག་དང་མ་འོངས་པའི་བོད་ཀྱི་སྐོར་གྱི་འཆར་སྣང་གི་ད་ཁྲིམས་འདྲ་བོ་སྣ་ཁ་གཉིས་ཟིག་འགྲོ་ཡོད་རེད། སྐབས་དེ་རིང་སྒང་ལ། དེ་ག་རེ་རེད་ཟེར་ན་འདི་རེད་ད། མ་འོངས་བོད་ཀྱི་ཆབ་སྲིད་ལམ་སྟོན་དང་རྩ་ཁྲིམས་སྙིང་དོན་དེ་རེད། དེ་91་ལོ་བཏོན་ཡོད་རེད། དེ་91་ལོ་བཏོན་པའི་ཁ་ཐུག་ལ་ད་དེའི་ནང་གི་དོན་དག་རྡོག་རྡོག་ག་རེ་རེད་ན། སྐྱབས་མགོན་རིན་པོ་ཆེ་གིས་ད་བོད་ཀྱི་བདེན་མཐའ་གསལ་ནས་གཞིས་བྱེས་གཉིས་ཀ་མཉམ་འཛོམས་བྱུང་བའི་ཁ་ཐུག་ལ། ཨ་ནི་ངའི་དབུ་ཁྲིད་ཀྱི་འོག་ནས་བོད་ལ་བར་བརྒལ་གྱི་གཞུང་ཞིག་བཙུགས་ཀྱི་ཡིན། བར་བརྒལ་གྱི་གཞུང་དེ་གི་ཨ་ནི་བོད་ཀྱི་ད་ཅིག་ང་ཚོ་དམངས་གཙོ་གི་ཨ་ནི་སྒྲིག་འཛུགས་ཚད་ལྡན་ཅིག་ཆགས་པའི་ཁ་ཐུག་ལ་ཨ་ནི་ངའི་དབང་ཆ་དེ་ཨ་ནི་བར་བརྒལ་གྱི་གཞུང་དེ་གི་ད་ངའི་དབང་ཆ་དེ་ཨ་ནི་སྐབས་དེ་རིང་འདེམས་ཐོན་བྱེད་རྒྱུ་གི་ཨ་ནི་ད་བོད་ཀྱི་ཨ་ནི་དེ་ཨ་ནི་ད་སྲིད་འཛིན་ལམ་ལུགས་ཡིན་ན་རེད། ད་སྲིད་འཛིན་ཡིན་ན་རེད། ད་གྲོས་ཚོགས་དེ་ལ་སྤྲད་ཀྱི་ཡིན། སྐྱབས་མགོན་རིན་པོ་ཆེ་དེ་བྱས་ནས་བྱས་ནས་ང་ཆབ་སྲིད་ཀྱི་ཁྱབ་ཁོངས་ནས་རྦད་དེ་ཐོན་གྱི་ཡིན། མ་འོངས་བོད་ཀྱི་ཆབ་སྲིད་ལམ་སྟོན་ནང་ན་རེད་དེ་ཡོད་རེད། ཡིན་ན་ད། དེ་སྐྱབས་མགོན་རིན་པོ་ཆེ་གི་ཐུགས་རེ་གི་ཆ་ཅིག་རེད་བ། ད་རེ་བ་གི་ཆ་ཅིག་རེད་མ་གཏོགས་སྐྱབས་མགོན་རིན་པོ་ཆེ་བོད་ནང་ལ་ཕེབས་ནས་ཀྱི་བོད་ནས་བར་བརྒལ་གི་གཞུང་བཙུགས། ཨ་ནི་དེའི་དམངས་གཙོ་གི་འདེམས་བསྐོ་བརྒྱུད་ལས་ཡར་སླེབས་རྒྱུ་གི་མི་སྣ་དེ་ཚོ་ལ་སྐྱབས་མགོན་རིན་པོ་ཆེ་གི་སྲིད་དབང་སྤྲད་ཡ་གི་གོ་སྐབས་དེ་ད་ཡུལ་དུས་གནས་བབ་གི་སྒང་ནས་ད་ད་ལྟ་བར་དུ་མ་ཤར་བ་རེད། ད་ག་ནང་བཞིན་གི་ད་སྐྱབས་མགོན་རིན་པོ་ཆེ་གི་དགུང་ལོ་རེ་ཆེ་རུ་ཆེ་རུ་འགྲོ་གི་ཡོད་པའི་ཁ་ཐུག་ལ། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཡང་བསྐྱར་ད་རེ་བ་ག་རེ་བརྒྱབ་པ་རེད་ཟེར་ན། ད་བཙན་བྱོལ་ནང་ནས་ཁོང་གི་སྐུ་དབང་དེ་བོད་ནང་བར་དུ་སྒུག་མ་དགོས་པའི་ཐོག་ནས་བཙན་བྱོལ་ནང་ནས་ཨ་ནི་སྐུ་དབང་ད་བཙན་བྱོལ་ནང་ནས་འདེམས་བྱ་རྒྱུ་གི་ཨ་ནི་འགོ་ཁྲིད་ཚོ་སྐུ་དབང་སྤྲད་ཀྱི་ཡིན་ཟེར་ཡ་དེ་ད་2011་ལོ་ང་ཚོ་སླེབས་པ་ད་དེ་ཆ་ཚང་ཧ་གོ་རེད་བ། དེ་རེད། ཡིན་ན་2011་ལོ་ལ་མ་སླེབས་ནོ་གི་སྔོན་དུ་བ་ལ། སྐྱབས་མགོན་རིན་པོ་ཆེ་གི་འཛིན་སྐྱོང་གི་དབང་ཆ་མང་པོ་ཟིག་ཨ་ནི་ད་ཁོང་རང་གི་མཚམས་བཞག་ཡོད། དེའི་སྒང་ལ་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་ཡིན་པའི་ཁ་ཐུག་ལ། སྔོན་མ་ཡིན་ན་སྐྱབས་མགོན་རིན་པོ་ཆེ་གི་ཅིག་མཚན་ཐོག་ན་ཐད་ཀའི་སྤྱི་འཐུས་ཟེར་ཡ་དེ་འདྲ་རེ་ཡོད་རེད། སྐྱབས་མགོན་རིན་པོ་ཆེ་གི་ད་ཐད་ཀའི་སྤྱི་འཐུས་དེ་ཚོ་ཡག་པོ་མི་འདུག་ཟེར། མི་དེ་ཚོ་ཨ་ནི་ངས་ངོ་ར་ཤེས་གི་མི་འདུག་དེ་འདྲས་ཅིག་ཡ་ཞུས་ཡོང་། ངས་དེ་འདྲས་ཅིག་ལ་ཡིན་ཤག་བྱས་ནས་མ་ར་ཨ་ནི་མིང་དེ་སྤྲད་བཞག་ནས་སྒང་ལ་ཨ་ནི་དེ་ཚོ་ཏག་ཏག་བསྡད་གི་མི་འདུག་ཟེར། ད་དེ་ཡོད་རེད། ད་དེ་ཚོ་ཁྱད་པར་དུ་ཟླ་བ་ཚེ་རིང་ར་དེ་ཚོ་དམིགས་ཡོད་རེད། དེ་ནས་ད་ད་ག་ནང་བཞིན་གི་ད་འདྲ་མི་འདྲ་བྱུང་བ་རེད། གང་ལྟར་ད་ང་ཚོ་སྤྱི་ཚོགས་ནང་ནས་དེ་ཅི་ནས་སྐྱབས་མགོན་རིན་པོ་ཆེ་གི་ད་མི་སྒེར་ལ་གྲོས་ཚོགས་གི་ད་ང་ཚོ་ཅིག་གི་དོན་དག་ག་རེ་རེད་ན། བོད་གཞུང་གི་ཅིག་མ་འགྲིག་པ་ད་མི་སྒེར་ལ་ལས་ཀ་གི་རང་སྒང་ལ་གཅོག་གི་ཡོད་མ་རེད། ཡིན་ན་རྒྱལ་བ་རིན་པོ་ཆེ་གི་མིང་ཁྱེར་ནས་ཅིག་མི་སྒེར་ལ་ད་གང་ལྟར་ཐ་ན་རྩིས་རྙོག་ཆ་ཚང་ཡན་ཆད་པོ་གཞུང་གི་དཔལ་འབྱོར་གི་ཐོག་གི་རྩིས་རྙོག་ཆ་ཚང་ཡན་ཆད་པོ་གི་མཐའ་མའི་མཚན་རྟགས་དེ་རྒྱལ་བ་རིན་པོ་ཆེ་གི་རྒྱག་གོ་རེད། ངོ་མ་ཡིན་ན་ད། ད་དེ་ཅིག་མ་དགོས་པའི་ཐོག་ནས་ཁྱོད་རང་ཚོ་གི་འགན་ཁྱོད་རང་ཚོ་གི་ཁྱེར་ཟེར། ང་མེད་པ་ནང་བཞིན་བསམ་བློ་བཏང་ཟེར། ད་སྐྱབས་མགོན་རིན་པོ་ཆེ་གི་དེ་བྱས་ནས་ཅིག་ད་ང་ཚོ་2011ལོ་གི་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་འགྱུར་བ་དེ་ད་འགྱུར་བ་ད་ཆེན་པོ་ཅིག་རེད། ད་དེ་ཅིག་གི་ད་འགྱུར་བ་དེ་མ་སླེབས་ནོ་གི་སྔོན་ལ་སྐྱབས་མགོན་རིན་པོ་ཆེ་གི་དོན་དག་ག་རེ་རེད་ན། ཨ་ནི་རིམ་པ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 ་བྱས་ནས་ཅིག་ལས་མཚམས་གཞུང་གི་ཉི་མ་རེ་རེ་གི་འཛིན་སྐྱོང་གི་བྱེད་སྒོ་གི་ཐོག་གི་ལས་མཚམས་མང་པོ་ཅིག་བཞག་ཡོད་རེད། ད་སྐབས་དེ་རིང་སྒང་ལ་ང་ཚོ་འདྲ་བོ་ག་རེ་ཚོར་གི་ཡོད་རེད་ན། མ་འོངས་བོད་ཀྱི་ཆབ་སྲིད་ལམ་སྟོན་དང་རྩ་ཁྲིམས་སྙིང་དོན་དེ་ཨ་ནི་2008་9་དུ་བ་ལ་ཨ་ནི་རྦད་བོད་གཞུང་གི་མཚན་ཐོག་ནས་ཕྱིར་བསྡུ་བྱས་པ་ཡིན་ཟེར། རྒྱལ་བ་རིན་པོ་ཆེ་གི་དེ་ཅི་ཡོད་རེད། རྒྱ་ནག་གིས་ར་དེ་དགག་པ་རྒྱག་གོ་རེད། ད་དེ་ཡིན་པ་སོང་ཙང་རྦད་ང་ཚོ་དབུ་མའི་ལམ་མ་གཙང་མ་འགྲོ་གི་ཡིན། ད་དེ་ཚོ་གི་འཆར་སྣང་ཆ་ཚང་མེད་ཟེར། ཨ་ནི་དེ་བོད་གཞུང་གི་དེ་ཁྱབ་བསྒྲགས་ཅིག་ཡོད་རེད། དེ་ཡིན་པ་སོང་ཙང་ད་མ་འོངས་པ་ན་མ་འོངས་བོད་ཀྱི་ཆབ་སྲིད་ལམ་སྟོན་དང་རྩ་ཁྲིམས་སྙིང་དོན་དེ་བོད་གཞུང་དང་རྒྱལ་བ་རིན་པོ་ཆེ་གི་མཚན་གནས་ཀྱི་ཐོག་ནས་ཕྱིར་བསྡུ་བྱས་ཚར་རེད། ད་དེ་ཕྱིར་བསྡུ་བྱས་མིན་ལ་མ་ལྟོས་པའི་དེ་དངོས་ཡོད་གནས་ཚུལ་གྱི་ཐོག་ནས་ར་མ་འོངས་པ་ན་རྒྱལ་བ་རིན་པོ་ཆེ་གི་ཨ་ནི་ད་ག་རེ་ཟ། ཨ་ནི་ཕ་གི་གི་འོག་ནས་འཛིན་སྐྱོང་གི་འོག་ནས་བོད་ནང་ནས་བར་བརྒལ་གྱི་གཞུང་ཞིག་བཙུགས་ཡ་གི་ང་ཚོ་ལས་དང་སྨོན་ལམ་ཟེར་ན་སྐལ་བ་དེ་ད་ཤར་ཡ་ཁག་པོ་ཆགས་ཡོད། ད་ཡུལ་དུས་གནས་བབ་ཀྱི་སྒང་ནས་རེད་བ། ཕྱི་དང་ནང་གི་མཐུན་རྐྱེན་དབང་གིས་དེ་ཚང་གོ་བ་མ་རེད། ད་དེ་འདྲ་ཡིན་པའི་ཁ་ཐུག་ལ་2007་8ནས་བཟུང་སྟེ་ད་ང་རང་ཚོ་འདྲ་བོ་ད་ཆ་བཞག་ན་མ་འོངས་པའི་བོད་ཀྱི་རྒྱལ་ཁབ་དེ་ང་ཚོ་ད་བོད་ཀྱི་འཐབ་རྩོད་དེ་སྣ་ཁ་གཉིས་ཟིག་འགྲོ་དགོས་གོ་རེད། གཅིག་དེ་ང་ཚོ་ད་སྤྱི་ཚོགས་རང་བཞིན་གྱི་ཤུགས་རྒྱབ་ཡ་རེད་བ། སྤྱི་ཚོགས་ཀྱི་ལས་འགུལ་ཐོག་ཤུགས་རྒྱབ་ཡ་དེ་རེད། གཅིག་དེ་སྤྱི་ཚོགས་ཀྱི་ལས་འགུལ་ཙམ་མ་ཡིན་པའི་ཁྲིམས་དང་སྒྲིག་གཞི་གི་ཐོག་ནས་མ་འོངས་པའི་བོད་ཀྱི་བོད་རང་བཙན་ཟེར་ཡ་གི་འཐབ་རྩོད་དེ་ལ་ཁྲིམས་དང་སྒྲིག་གཞི་གི་ཐོག་ནས་ཕྱི་ལོགས་ལ་བསྟན་ཡ་ཅིག་མ་འོངས་པ་ནས་ང་ཚོ་བོད་རང་བཙན་གྱི་འཐབ་རྩོད་འདུག་སེ་བྱེད་ཀྱི་ཡིན། རང་བཙན་ཐོབ་སོང་ན་ང་ཚོ་རྒྱལ་ཁབ་ཀྱི་རྣམ་པ་འདི་ཡིན། འདིའི་རྒྱལ་སྤྱི་གི་ཐོག་ནས་ཨ་ནི་ད་འགྲོ་བ་མིའི་རིགས་ལ་ཕན་ཐོགས་ཟེར་ན་རེད། གང་ལྟར་གནོད་པ་མེད་པ། ཁྱིམ་མཚེས་བཟོ་ཉེན་ཁ་མེད་པ། འགྲོ་བ་མིའི་རིགས་ཀྱི་དཔལ་ཡོན་དང་ཁྲིམས་སྲོལ་འཕེལ་རིམ་གྱི་ཐོག་ནས་ར་ང་ཚོ་དེ་དང་ཏག་ཏག་འགྲོ་ཐུབ་པ་མ་གཏོགས། དེའི་ལྡོག་ཕྱོགས་བྱས་ནས་ཀྱི་ཆོས་སྲིད་ཟུང་འབྲེལ་དང་བཀས་བཀོད་རྒྱུད་འཛིན་དང་འབངས་མི་སེར་ལ་ཐུབ་ཚོད་བཏང་ནས་ཀྱི་གཞུང་དེ་འདྲས་མ་ཡིན་པ་གི་དེ་ང་ཚོ་ཁྲིམས་ཀྱི་ཐོག་ནས་བཤད་དགོས་མ་གཏོགས། ང་ཚོ་མིའི་ངོ་ཆེན་ངོ་མི་བཙོང་ནས་ཀྱི་རྒྱལ་སྤྱིའི་ཐོག་ལ་བཤད་ཚར་བ་མ། དེ་དངོས་གནས་བཤད་ན་དེང་སང་གི་རྒྱལ་སྤྱི་གི་ཡིག་འཇོག་གི་ནང་ལ་འགྲོ་དགོས་ཡ། མི་དེ་ཚོ་ལ་ཡིག་ཐོག་ནས་ངོ་སྤྲོད་ཡ་ཅིག་དགོས་རེད། དེ་ཡིན་པ་སོང་ཙང་ད་ང་ཚོ་འདྲ་བོ་བོད་རང་བཙན་གྱི་འཐབ་རྩོད་པ་ཟེར་ཡ་ཅིག་ཁ་མཁས་པའི་ཉིན་མོ་ནས་བཟུང་སྟེ། རང་བཙན་གྱི་འཐབ་རྩོད་ཟེར་ཡ་དེ་ཅིག་ས་ཁྲ་སྒང་ལ་ཐོན་ནས་སྐད་རྒྱབ་ཡ་དང་། ཨ་ནི་སྤྱི་ཚོགས་ཀྱི་ཁྱོན་ཡོངས་ཀྱི་རྒྱུ་སྤུས་ཡར་རྒྱས་བཏང་ཡ་ཙམ་མ་ཡིན་པའི་ད་ལྟ་ཁྲིམས་དང་སྒྲིག་གཞི་གི་ཐོག་ནས་ང་ཚོ་རྒྱལ་སྤྱིའི་ཐོག་ལ་ཅིག་ཁུངས་ཅིག་སྐྱེལ་དགོས་ཡ་དེ་གལ་ཆེན་པོ་ཆགས་ཡོད། དེ་ཡིན་པ་སོང་ཙང་ང་འདྲ་བོ་ན་རྒྱུན་རིང་པོ་ཟིག་ནས་ཨ་ནི་ཁྲིམས་སྲོལ་གྱི་འཕེལ་རིམ་ལ་ད་ཁྲིམས་ལ་དོ་སྣང་བྱེད་རྒྱུ་བྱུང་། དེ་ཡིན་པ་སོང་ཙང་ད་ཁྲིམས་ལ་དོ་སྣང་བྱེད་ཟེར་ཡ་ཅིག་ཡོད་ར། དེ་ཡིན་པ་སོང་ཙང་སྤྱིར་བཏང་གི་ཆ་ནས་ང་ཚོ་ཁྲིམས་འདི་བོད་པ་གི་ཁྲིམས་བོད་པས་བཟོ་དགོས་རེད། དེ་ཡིན་ཡིན་པ་བྱས། ང་ཚོ་ལ་ཁྲིམས་བཟོ་ཡ་གི་དབང་ཆ་ཆ་ཚང་ཡོད་རེད། དེ་བོད་རང་གི་ཤེས་རིག་གི་ངོ་བོ་དང་མཐུན་པའི་ཨ་ནི་ང་ཚོ་ཁྲིམས་ཅིག་བཟོ་དགོས་རེད། ཡིན་ན་བོད་ཀྱི་ཤེས་རིག་དང་བོད་མི་རིགས་ཀྱི་ཅིག་རིག་གཞུང་གི་ཕྱག་རྩལ་ར་དེ་ཡོད་པ་གཞི་བཞག་གི་ཐོག་ནས་ག་བ་འགྲོ་དགོས་རེད་ན། ཁྲིམས་དེ་སོ་སོ་གཅིག་པོ་བཟོ་ན་འགྲིག་གི་མ། དེ་རྒྱལ་སྤྱིའི་སྤྱི་ཚོགས་དང་ཨ་ནི་ཁ་མཐུན་པའི་ཐོག་ནས་འགྲོ་དགོས་རེད། ད་རྒྱལ་སྤྱིའི་སྤྱི་ཚོགས་དང་ཁ་མཐུན་པའི་དེ་རིང་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཅིག་ཐོག་གི་བསྒྲགས་གཏམ་ཡིག་ཆ་ཁག་དང་ཁྲིམས་སྲོལ་ཁག་ལ་བསྟུན་དགོས་དགོས་ནས་སྒང་ལ། ནུབ་ཕྱོགས་ཀྱི་ཁྲིམས་ལ་བསྟུན་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ཆགས་འདུག་ནུབ་ཕྱོགས་ཀྱི་ད་ཤེས་རིག་ཟེར་ན་མི་འདུག་དེའི་ཁྲིམས་སྲོལ་འཕེལ་རིམ་ལ་དེ་གཉིས་ཆ་ཨ་ནི་ག་རེ་ཟ། དེ་གཉིས་ཆ་དོ་མཉམ་པའི་ཐོག་ནས་ཡ་མ་བྲལ་བའི་ཐོག་ནས་འགྲོ་དགོས་ཡ་ཅིག་གལ་ཆེན་པོ་ཆགས་འདུག་དེ་ཡིན་པ་སོང་ཙང་ད་ངས་ཅིག་ལྕོགས་ཀྱི་ཡོད་མེད་ལ་མ་ལྟོས་པའི་2008རེད། 2007་8ཀྱི་ལོ་དུ་བ་ལ། ད་ངས་སྒེར་གྱི་ངོས་ནས་མ་འོངས་གི་ཅིག་བོད་ཀྱི་ད་ཅིག་རྩ་ཁྲིམས་ཀྱི་འཆར་སྣང་ཅིག་གི་ཆེད་དུ་བོད་རང་བཙན་གྱི་རྩ་ཁྲིམས། བོད་རང་བཙན་གྱི་ཨ་ནི་སྐྱ་ཐིག་དོན་ཚན་15རེད་བ། ཨ་ནི་ཅིག་བཏོན་ཡོད། ཨ་ནི་ད་དེ་ག་རེ་ན་སྐྱ་ཐིག་དོན་ཚན་15དེ་སྤྱིར་བཏང་གི་ཐོག་ནས་དེ་རྩ་ཁྲིམས་ཟེར་མིང་བཏགས་ཡོད་མ་རེད། ད་མ་འོངས་པའི་བོད་རང་བཙན་སྒྲུབ་ཕྱོགས་ཀྱི་སྐྱ་ཐིག་གི་དོན་ཚན་ཆེན་པོ་ཟིག་གི་15ཡོད། དེ་ག་རེ་རེད་ཟེར་ན། མ་འོངས་པའི་བོད་དུ་ཨ་ནི་རྩ་ཁྲིམས་ཅན་ན་ཕྱོགས་ཡ་དང་། དེ་ལ་ཨ་ནི་རྩ་ཁྲིམས་ཀྱི་དེའི་གཞུང་ལུགས་ གི་སྐད་ཆ་མ་བཤད་ནོ་གི་སྔོན་ལ་སྤྱི་ཚོགས་ཀྱི་གཞི་རིམ་གྱི་ལས་འགུལ་གྱི་ཐོག་ནས་ཚད་དེ་བར་དུ་སྐྱེལ་དགོས་ཡ། ད་ངའི་སྐབས་དེ་རིང་གི་ལྟ་བ་གཙོ་བོ་འདྲ་བོ་དེ་དེ་ཡིན། དེ་ཡིན་པ་སོང་ཙང་ནི་དེ་ད་ངས་དེ་2008་རེད། དེ་དུ་བ་ལ་དོན་ནས་ཀྱི་ལོ་གཅིག་གི་ནང་ཚན་ཟིག་ལ་ང་ཚོ་སྤྱི་ཚོགས་ཐོག་ལ་བཀྲམ་ནས། ད་ཤེས་ཡོན་པ་ར་དེ་ཚོ་གི་བགྲོ་གླེང་ར་དེ་ཕྱོགས་བསྡུས་ཀྱི་ཡོད་རེད། རྒྱལ་སྤྱི་གི་ཐོག་གི་ཅིག་ད་ཆབ་སྲིད་ཀྱི་ཐོག་ནས་ལོ་གཅིག་གི་རྗེས་ནས་ང་ཚོ་སིམ་ལ་ནས་དེའི་སྐོར་ལ་ད་ང་ཚོ་མཐའ་མཇུག་གི་ཚོགས་འདུ་ཚོགས་ཡོད། དེའི་ཐོག་ད་ང་ཚོ་གསལ་བོ་བཤད་ཡོད་རེད། དེའི་ཚོགས་འདུ་དེའི་ཐོག་ནས་ནི་ང་ཚོ་ལས་དོན་གཉིས་སྒྲུབ་དགོས་ཀྱི་འདུག་ཟེར། ད་གལ་ཆེ་ཤོས་ལས་དོན་ད་སྤྱིར་བཏང་ད་ང་ཚོ་མང་པོ་ཅིག་ཡོད་རེད། ཡིན་ན་ད་ལས་དོན་གལ་ཆེ་ཤོས་དེ་རྒྱལ་དབང་13པ་ལ་རྗེས་དྲན། ཁོང་གིས་བོད་རང་བཙན་བསྒྲགས་གཏམ་བྱས་ནས་ཀྱི་ཨ་ནི་དེའི་ལོ་རྗེས་མ་དེ་ད་ཨ་ནི་ལོ་100་འགོར་སྐོར་དེ་ང་ཚོ་ཚོགས་འདུ་དེ་ཀྱི་ཚོགས་འདུ་ཆེན་པོ་ཅིག་འཚོགས་དགོས་ཀྱི་འདུག་ཟེར། ཨ་ནི་ང་ཚོ་གཅིག་དེ་རེད། གཉིས་པ་དེ་མ་འོངས་བོད་ལ་རྩ་ཁྲིམས་བཟོ་དགོས་ཀྱི་འདུག་ཟེར། ང་ཚོ་ད་སྐད་ཆ་དེ་དེ་བྱུང་ཡོད་རེད། དེ་ད་ལྟ་ག་ཟིག་མ་རེད། ས་སྔོན་མ་རེད། 2009་དུ་བ་སྐད་ཆ་རེད། 2009་10་དུ་བ་གི། ད་དེ་རིང་ནས་བརྩིས་ན་ཨ་ནི་དེ་ལ་ལོ་11་12་འགྲོ་གི་ཡོད་རེད་བ། དེའི་སྐབས་ཟིག་རེད། ཨ་ནི་ང་ཚོ་དེ་བྱས་ནས་ཀྱི་ཨ་ན་ད་དེའི་ཐོག་ལ་ཆ་ཚང་གི་ཅིག་མོས་མཐུན་བྱེད་མི་བྱེད་ད་གནས་ཚུལ་ལོགས་པར་ཚོགས་ཞུགས་པ་ཆ་ཚང་གི་ག་རེ་རེད་ན། རང་བཙན་གྱི་རྩ་ཁྲིམས་བཟོ་དགོས་ལབ་བཤད་ནས་སྒང་ལ། དེ་ཤེས་ཡོན་གྱི་འདང་མི་འདང་ན་དོན་ཟིག་ར་མ་རེད། དེ་བློ་ཁོག་གི་ལྕོགས་མི་ལྕོགས་ཟིག་འདུག་བ། དེའི་བར་ལ་ཨ་ནི་དེའི་ནང་ལ་ལས་སྟངས་ཀྱི་སྐད་ཆ་མང་པོ་ཅིག་བཤད་དགོས་སྐོར། ཉེན་ཁ་མང་པོ་ཅིག་བརྒྱུད་དགོས་སྐོར། དེ་ཡིན་པ་སོང་ཙང་ང་ཚོ་ཤེས་ཡོན་པ་མང་ཆེ་བ་ཟིག་ལ་དེ་གི་ཤེས་ཡོན་གྱི་ནང་གི་ཡོད་ན་ར་དེ་འདྲའི་གི་ལས་སྟངས་བྱེད་ཡ་དེ་ཨ་ནི་ག་རེ་ཟེར་དགོས་རེད། ད་བློ་ཁོག་མ་འདང་ན་ར་ཡིན་གྱི་མ་རེད། ཁོ་ཚོ་མང་ཆེ་བ་ཟིག་གི་དེ་འདྲའི་གི་ནང་ལ་ཨ་ནི་བརྒྱ་ཆ་100་གི་མགོ་བརྒྱབ་ནས་ཆ་ཤས་ལེན་དགོས་པ་མ་རེད། ད་ཡིན་ན་ང་འདྲ་བོ་ཡིན་ན་སོ་སོ་གི་ཤེས་གི་མེད་པ་ཡིན་ན་ར་གང་ལྟར་ད་དེ་འདྲའི་ཟིག་མེད་ན་འགྲིག་གི་མེད་པ་ཙམ་ཟིག་ཤེས་དགོས་རེད་ད། རྩ་ཁྲིམས་ཆ་ཚང་ཟིག་ངས་བཟོ་ཐུབ་ཡ་གི་དེ་འདྲའི་གི་གནས་སྟངས་ད་མ་རེད། ངའི་ཤེས་ཚད་གི་འདང་གི་མ་རེད། ད་ཡིན་ན་རྩ་ཁྲིམས་ཅིག་དགོས་ཡ་དང་དེ་མེད་ན་རྒྱལ་སྤྱིའི་སྤྱི་ཚོགས་གི་ཐོག་ནས་ང་ཚོ་བོད་རང་བཙན་གོ་བརྡ་འཕྲོད་གི་མེད་པ་ད་དེ་གསལ་བོ་ཧ་གོ་དགོས། དེ་ཡིན་པ་སོང་ཙང་ང་འདྲ་བོ་ཡིན་ན་དེའི་ཆ་ཤས་འདྲ་བོ་ཅིག་ལེན། སྐབས་དེ་རིང་ནས་དེ་བྱས་ནས་ངས་ད་ལྟ་བཤད་རེད། ད་ང་ཚོ་སྐབས་དེ་རིང་སྒང་ལ་སིམ་ལ་གི་ཚོགས་འདུ་དེ་ཚོགས་དེ་འདྲས་ཅིག་ཡོང་ནས་སྒང་ལ་ད་ཡང་ང་ཚོ་ལ་ཁ་བཏང་། ཁྱོད་རང་ཚོ་གི་ཅིག་སྤྱིར་བཏང་གི་ད་ཁོ་ཚོ་ཞེད་སྣང་ཆེ་ཤོས་ད་རྩ་ཁྲིམས་དེ་རེད། ཡིན་ན་ད་དེ་ཐད་ཀར་ལབ་གི་ཡོད་མ་རེད། ང་ཚོ་རྩ་ཁྲིམས་བཟོ་གི་ཡིན་ཟེར་དེ་ཐད་ཀར་ལབ་ན་ཁོ་ཚོ་ཁ་བདེ་བོ་ཡོད་མ་རེད། ག་རེ་ན་དེ་ད་ལྟ་ས་ཁ་སླེབས་ཡོད་མ་རེད། ད་གལ་ཆེ་ཤོས་ཁྱོད་རང་ཚོ་གི་རྒྱལ་དབང་13པ་ཁ་ཁྱེར་ནས་རྒྱལ་བ་14པ་ལ་ནི་ཨ་ནི་ཁོང་གི་ཞབས་སྐྱེལ་སོང་ཟིག་ཁྱོད་ཚོ་དེའི་ཞབས་འདྲེན་ཞུ་ཡ་གི་འགོ་བཙུགས་གི་འདུག་ཟིག་ང་ཚོ་ལ་དེ་འདྲའི་ཁ་རྡུང་དང་དེ་འདྲའི་བྱས་ནས་རེ་བྱུང་བ་རེད། སྤྱི་ཚོགས་ནང་ནས་ད་དེ་ར་དེང་སང་གསལ་བོ་ཡོད་རེད། ཡིན་ན་ད་དེ་འདྲའི་ཡིན་མིན་ལ་མ་ལྟོས་པའི་དེའི་ད་འཕེལ་རིམ་འདྲ་བོ་གཅིག་རེད། དེའི་རྗེས་ནས་2013་ལོ་གི་ལོ་མཇུག་དུ་བ་ལ་ཨ་ནི་ང་ཚོ་བོད་ཀྱི་རྒྱལ་ཡོངས་རང་བཙན་ལྷན་ཚོགས་ང་ཚོ་ཨ་རི་ནས་ཚོགས་པ་རེད། ལོ་གཅིག་ཚོགས་པ་དེ་བཙུགས་ནས་ལོ་གཅིག་གི་ལོ་འཁོར་ཚོགས་ཆེན་ཞིག་ཚོགས་པ་རེད། ད་དེའི་ཐོག་ནས་ཡང་ང་ཚོ་གྲོས་གཞི་ད་མང་པོ་བྱུང་ཡོད། དེའི་ནང་གི་གྲོས་གཞི་གལ་ཆེ་ཤོས་དེ་བོད་ལ་རྩ་ཁྲིམས་བཟོ་ཡ་དེ་རེད། མ་འོངས་བོད་ལ། མ་འོངས་བོད་ཀྱི་རྩ་ཁྲིམས་བཟོ་ནིའི་སྒང་ལ། ད་ང་ཚོ་སྤྱིར་བཏང་གི་ཐོག་ནས་བཤད་ན་ད་འདི་རེད། ད་རྒྱལ་ཡོངས་རང་བཙན་ལྷན་ཚོགས་ནང་ན་ཁྲིམས་དང་སྒྲིག་གཞི་གི་ཐོག་ལ་དངོས་གནས་དྲང་གནས་མཁས་པ་དཔེ་མང་པོ་ཡོད་རེད། ད་ག་ནང་བཞིན་གྱི་ད་རྒན་འཇམ་དབྱངས་ནོར་བུ་ཚོ་ཐུགས་འགན་བཞེས་ནས་གཙོ་བོ་རེད། སྐབས་དེ་རིང་སྒང་ལ་ཨེ་ལར་སི་པེ་ལིན་ང་ཚོ་གི་སློབ་སྟོན་པ་རེད། ཨེ་ལར་སི་པེ་ལིན་ད་སྐུ་གཤེགས་ཚར་བ་སློབ་དཔོན་ཆེན་མོ་ཁོང་འདྲ་བོ་ཡོད་རེད། ད་དེ་ཚོ་ཅང་ཤེས་ཡོན་པ་ཡིན་མིན་ཅང་བཤད་དགོས་གི་མ་རེད། ཡིན་ན་ད་སྐབས་དེ་རིང་སྒང་ལ་ང་ཚོ་བོད་ལ་རྩ་ཁྲིམས་ཅིག་བཟོ་ཡ་གི་ད་ཐོག་མའི་རགས་ཟིན་གི་ཨ་ནི་ཟིན་བྲིས་གི་ད་ང་ཚོ་ཚོགས་ཆུང་འདྲ་བོ་དེའི་ནང་གི་འགན་དེ་ངས་འཁྱེར་ཡ་བྱས། ད་ངས་འཁྱེར་ཡ་ལ་རྒྱུ་མཚན་གཉིས་ཡོད་རེད། གཅིག་དེ་ངས་ནམ་རྒྱུན་ནས་རེད་དེ་འདྲའི་སྐོར་ལ་དོ་སྣང་ཅིག་བྱས་བསྡད་ཡོད་རེད། ངས་གལ་ཆེན་པོ་བྱས་ནས་ད་མང་ཆེ་བ་གི་ད་ཞེ་དྲག་ཞེ་དྲག་དེའི་ཐོག་ལ་ཆ་འཆང་ནས་འགྲོ་དགོས་མ་རེད། དེ་ཡིན་པ་སོང་ཙང་ཨ་ནི་ངས་འོར་དུམ་ཅིག་བརྩིས་བསྡད་ཡོད་པ་སོང་ཙང་ད་ཀླུ་མཁར་བྱམས་ཁྱེད་ཅིག་བྱེད་ཐུབ་ན་ཡག་པོ་འདུག་ཁྱེད་དེའི་ལས་ཀ་དེ་མཇུག་ཅིག་སྐྱོང་ས་རེད་ཟེར། ཨ་ནི་གཅིག་དེ་དེ་རེད། གཉིས་ནས་ང་ཚོ་ངས་ད་ལྟ་སྒང་ནས་ཞུས་མི་འདུག་བོད་ཀྱི་རྩ་ཁྲིམས་བཟོ་ཡ་ལ་རགས་ཟིན་དང་པོ་བོད་ཡིག་ཐོག་ལ་ཡོང་དགོས་ཡ་དེ་གལ་ཆེན་པོ་རེད་མ་གཏོགས། དང་པོ་ཨིན་ཇིའི་ཐོག་ལ་རགས་ཟིན་བརྒྱབ། དེ་ནས་བོད་ཡིག་ཐོག་ལ་འགྱུར། དེ་བྱས་ནས་སྒང་ལ་སྤྱིར་གྱི་བོད་ཀྱི་རྩ་ཁྲིམས་ད་ཡག་པོ་ཅིག་ཡོང་སྲིད། ཡིན་ན་ར་བོད་ཀྱི་ཤེས་རིག་དང་རྦད་དེ་ཁ་ཁ་འགྲོ་དགོས་རེད། དེ་ཡིན་པ་སོང་ཙང་རགས་ཟིན་གཙོ་བོ་དེ་ཨ་ནི་བོད་ཀྱི་ཁྲིམས་སྲོལ་གྱི་འཕེལ་རིམ་ཅིག་དང་ཨ་ནི་བོད་ཀྱི་ཤེས་རིག་གི་རྒྱུན་ཅིག་མ་ཆད་པའི་ཐོག་ནས་བོད་ཡིག་ཐོག་ལ་རགས་ཟིན་འདེབས་ཐུབ་ན་ཡག་པོ་འདུག་ཟེར། དེ་ནི་ད་རགས་ཟིན་དེ་ངས་འདེབས་ཡག་གི་འགོ་བཙུགས་པ་རེད། ད་ཡིན་ན་རགས་ཟིན་དེ་འདེབས་ཟིན་ན་མི་འདུག་དེ་བྱས་ཡོང་ནས་སྒང་ལ་ད་ལས་ཀ་མང་ཆེ་བ་ཟིག་དོན་དག་རྡོག་རྡོག་བཤད་ན་ངས་བྱེད་དགོས་གོ་རེད། དེ་ཡིན་པ་སོང་ད་ངས་དེ་ལས་ཀ་དེའི་ཐོག་ལ་མར་དངོས་སུ་ལག་པ་འཆང་ནས་ད་ད་ལྟ་ཡིན་ན་ངས་དེ་མཚམས་བཞག་ཡོད་མ་རེད། ཡིན་ན་ད་དེའི་ཐོག་ལ་དངོས་སུ་ལག་པ་འཆང་ནས་ལས་ཀ་ཅིག་བྱས་ཡོང་པའི་ཁ་ཐུག་ལ་ད་དེ་ལས་སླ་བོ་མ་རེད། ཁྱད་པར་དུ་ང་ཚོ་བོད་ཀྱི་ཐ་ན་ད་བོད་ཀྱི་ཁྲིམས་སྲོལ་གྱི་འཕེལ་རིམ་དེ་ཚོ་ར་ང་ཚོ་ལ་ངོ་འཕྲོད་དགོས་པ་མ་རེད། དེ་ལས་སླ་བོ་གོ་ཐུབ་ཡ་དེ་འདྲས་མ་རེད། དཔེར་ན་ད་ས་སྐྱ་ར་འདི་ཚོའི་སྐབས་ལ་ང་ཚོ་བོད་ཀྱི་ད་ཁྲིམས་ཡིག་གི་ནང་ལ་གཏན་འབེབས་བྱས་པ་གི་ཧོར་འདྲ་ས་རྐང་གི་ཞལ་ལྕེ་ཟེར་ཡ་དེ་འདྲས་ཡོད་ར། ང་ཚོ་ཧོར་འདྲ་ས་རྐང་གི་ཞལ་ལྕེ་ཟེར་ཡ་དེ་ཚོ་དེའི་དེང་སང་སུ་གང་གི་གོ་བ་ལོན་གི་ཡོད་མ་རེད། འདྲ་ཆགས་པོ་གི་འགྲེལ་བཤད་ཅིག་རྒྱབ་གི་ཡོད་རེད་མ་གཏོགས། དེ་ལ་ག་རེ་གོ་དགོས་རེད་ན། དངོས་གནས་དྲང་ནས་ ཁྲིམས་སྲོལ་གི་རྒྱུན་གི་ཁྲིད་རྒྱུན་ཡོད་རྒྱུ་གི་མི་དེ་འདྲའི་གི་ཨ་ནི་རྩ་ནས་དེ་ཁྲིད་རྒྱུན་ད་སྐབས་དེ་རིང་སྒང་ལ་དངོས་གནས་དོན་དག་དེ་ག་རེ་ཡིན་ན་ད་དེ་ཤེས་དགོས་ན་ར། དེ་ཡིག་ཐོག་ལ་ཅིག་བྲིས་ཡ་ཙམ་ཟིག་གི་དེང་སང་བོད་ཡིག་ཤེས་མི་ཤེས་ཙམ་གི་དེ་གོ་བརྡ་འཕྲོད་གོ་མ་རེད། དེ་འདྲ་བོ། དཔེར་ན་ཆ་བཞག་ན་ང་ཚོ་འདི། ད་ང་ཚོ་ད་ལྟ་ཆ་ཚང་གི་ཅིག་བཤད་བསྡད་ཡོད་རེད་བ། འདི་འདྲ་བོ་ཆ་བཞག་ན། བོད་ཀྱི་བཙན་པོ་གི་སྐབས་ལ་སྒྲུང་དང་ལྡེའུ་བོན་གསུམ་གི་ནི་ད་བོད་དེ་བསྐྱངས་པ་རེད་ཟེར་གོ་རེད། ད་དེང་སང་ཚིག་ངོས་ནས་འགྲེལ་བཤད་བརྒྱབ་ནས་སྒྲུང་ལབ་ན་ག་རེ་རེད། ལྡེའུ་ལབ་ན་ག་རེ་རེད། བོན་ལབ་ན་ག་རེ་རེད། ཚིག་ངོས་ནས་འགྲེལ་བཤད་ཅིག་བརྒྱབ། དེ་དེ་རིང་གི་སྤྱི་ཚོགས་ཀྱི་གནས་སྟངས་ལ་ཨ་ནི་ངོ་འདྲ་བོ་སྤྲད་ནས་ཅིག་ད་མ་དེ་རིང་གི་སྤྱི་ཚོགས་ལ་སྦྱར་ནས་ཨ་ནི་གོ་བ་འདི་འདྲས་ཅིག་རེད་ཟེར་དེ་འདྲས་ལབ་གི་ཡོད་རེད། ཡིན་ན་དངོས་གནས་དྲང་ནས་སྐབས་དེ་རིང་གི་སྒྲུང་ལྡེའུ་བོན་གསུམ་གྱི་དོན་དག་ག་རེ་ཡིན་མིན་དང་དེའི་སྐབས་ཀྱི་ཁྲིམས་དེ་གི་དམིགས་ཡུལ་ག་རེ་ཡིན་མིན་འདི་དེང་སང་སུས་ར་འགྲེལ་བཤད་རྒྱབ་ཐུབ་གོ་མ་རེད། ད་རྒྱབ་དགོས་ཀྱི་ཡོད་ན་སྐབས་དེ་རིང་གི་ཨ་ནི་ཁྲིམས་ཀྱི་ཁྲིད་རྒྱུན་ཡོད་རྒྱུ་གི་ང་ཚོ་ཁྲིམས་སྲོལ་གྱི་འཕེལ་རིམ་གྱི་ཁྲིད་རྒྱུན་ཡོད་རྒྱུ་གི་མི་གི་རྩ་ནས་ཨ་ནི་ད་ཨ་ནི་ཅིག་ཁྲིད་འདྲ་བོ་ལེན་ན་རེད་བ། ཁྲིད་རྒྱུན་འདྲ་བོ་ཞུས་ན་ཨ་ནི་ཅིག་ད་ཅིག་ང་ཚོ་བོད་ཀྱི་བཤད་ན་སྙན་ནས་སྙན་བརྒྱུད་པའི་གདམས་པ་འདྲ་བོ་གི་ཐོག་ནས་ཞུ་དགོས་ཡ་ད་དེ་འདྲས་རེད། ད་དེ་ནང་བཞིན་གྱི་ནུབ་ཕྱོགས་ཀྱི་ཁྲིམས་ལ་ཞིབ་འཇུག་བྱེད་དགོས་ན་ནུབ་ཕྱོགས་ཀྱི་དཔལ་ཡོན་གྱི་ནང་གི་གལ་ཆེ་ཤོས་ཅིག་ཁྲིམས་སྲོལ་གྱི་འཕེལ་རིམ་འདི་དཔེ་རྒྱ་ཆེན་པོ་ད་ལྟ་བཤད་དགོས་ཀྱི་མ་རེད། དེའི་ནང་ནས་ཀྱང་ནུབ་ཕྱོགས་ཀྱི་ཁྲིམས་དེ་ཚོ་ཚིག་རེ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 ་གི་གོ་བ་ལོན་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད། ཚིག་ངོས་ནས་གོ་བ། ཚིག་མཛོད་ནང་ན་གོ་བ་ཅིག་ཡོད་རེད་ད། རེད་བ། ཨ་ནི་མང་ཆེ་བ་ལ་ཏིན་ནས་ཡོང་རྒྱུ་རེད། གྷི་རི་སི་ནས་ཡོང་རྒྱུ་རེད། ཚིག་དེ་འདི་རེད་དེ་འདི་རེད་ཟེར་ཡ་གི་དེ་འདྲས་ཅིག་ཡོད་རེད། ཡིན་ན་དངོས་གནས་དྲང་གནས་ཚིག་དེ་དེའི་སྐབས་དེ་རིང་གི་དམིགས་ཡུལ་ག་རེ་རེད། ད་ང་ཚོ་ད་ལྟ་གི་སུ་ཛི་རན་ཊི་དང་སོ་བ་རན་ཊི་ཟེར་ཡ་འདྲ་བོ་ཚིག་འདི་ཚོ་བྲིས་འདི། ད་ལྟ་བཙན་བྱོལ་ནང་ན་ཅིག་བཤད་བསྡད་ཡ་གི་སོ་མོ་ཏོ་ཟེར་ཡ་ཁ་སང་ཚིག་ཅིག་བཤད་དགོས་རེད། འདི་ཚོ་བྲིས། རེད་བ། འདི་ནང་བཞིན་གི་ནུབ་ཕྱོགས་གི་ཚིག་གི་ནང་ནས་གོ་བ་དེ་ལོན་དགོས་དགོས་ན་དངོས་གནས་དང་པོ་གི་ཁྲིམས་དེ་གི་བཟོ་རིག་གི་ག་དེ་གི་ཨ་ནི་དོན་དག་དེ་ག་རེ་རེད། དེ་ལོགས་ཀར་བཤད་ན་ཨིན་ཇི་མི་ཤེས་ནི་ཟིག་གི་ཚིག་མཛོད་འཚོལ་ནས་དེ་ལས་ཁུངས་འཁྱོལ་ཡ་དེ་འདྲས་མ་རེད། དེ་ཡིན་པ་སོང་ཙང་ད་དེ་ལ་ངས་དཀའ་ངལ་དེ་ག་རེ་བྱུང་དགོས་ན། ནུབ་ཕྱོགས་ཀྱི་ཁྲིམས་ཀྱི་འཕེལ་རིམ་ད་དེ་རྒྱུན་སྲོལ་མ་ཉམས་རྒྱུ་གི་སློབ་གྲྭ་ར་དེ་ཚོའི་ནང་ནས་དགེ་རྒན་དེ་ཚོ་གི་རྩ་ནས་དེ་འདི་བྱེད་དགོས་ཡ། ཨ་ནི་ཅིག་ཁྲིད་འདྲ་བོ་ཅིག་ཁྲིད་རྒྱུན་ཅིག་དགོས་ཡ་དེ་ངས་གལ་ཆེན་པོ་མཐོང་སོང་། ད་དེ་མ་གཏོགས་ང་ནུབ་ཕྱོགས་ཀྱི་ཁྲིམས་ལ་སློབ་སྦྱོང་བྱས་ང་ཚད་མཐོན་པོ་ཅིག་ག་སླེབས་རྒྱུ་མིན་པ་དེ་ཧ་གོ་རེད། ཡིན་ན་དེ་ཡིན་པ་སོང་ཙང་ནི་ངས་ཐབས་ཤེས་ཅིག་འཐེན་ནས་འདི་ནིའུ་ཡོག་ནས་ཝ་ཤིང་ཊོན་ཡུ་ནི་ཝར་སི་ཊི་ར་དེ་ཚོའི་ནང་ནས་ཨ་ནི་ཅིག་ཁྲིམས་ཀྱི་སྐོར་གྱི་སྡེ་ཚན་ཟིག་ལ་ཅིག་ང་ཅིག་མཉམ་ཞུགས་བྱེད་ཐུབ་ཀྱི་འདུག་མི་འདུག་ཨ་ནི་དེ་འདྲའི་གི་སྐོར་ལ་ངས་འབད་བརྩོན་ཅིག་བྱས་པ་ཡིན། ད་ག་ནང་བཞིན་གྱི་ཨ་རི་གི་ཨེན་ཨེ་ཌི། ཨ་རི་གི་དམངས་གཙོ་ཁྱབ་སྤེལ་ཁང་གི་ཨ་ནི་སྐོ་ལོར་ཤིབ་ཅིག་སྤྲད་སྐོར་ད། རྒྱལ་ཁབ་ཡུལ་ལུང་སོ་སོ་གི་ཅིག་ད་ལས་འགུལ་ནང་ལ་ཞུགས་ནས་གི་འགོ་ཁྲིད་མི་སྣ་དེ་ཚོ་ལ་ཁོ་རང་ཚོ་ལ་དགོས་པའི་སྦྱོང་བརྡར་གི་སྐོར་ལ། དེ་ཡིན་པ་སོང་ཙང་ངས་དེའི་སྐོ་ལོར་ཤིབ་དེ་རག་གི་འདུག་མི་འདུག་སྙན་ཞུ་ཅིག་བརྒྱབ། དེ་ཅི་ཡར་ད་དེ་གི་གཙོ་བོ་དེ་ག་རེ་ན་ངས་མ་འོངས་པའི་བོད་ཀྱི་རྩ་ཁྲིམས་བཟོ་ཡ་གི་ཆེད་དུ་ཨ་ནི་ནུབ་ཕྱོགས་ཀྱི་ཁྲིམས་ལ་སློབ་སྦྱོང་བྱེད་ཡ་གི་དེ་འདྲའི་གི་ངས་སློབ་ཡོན་ཅིག་ཞུས་པ་རེད། དེ་ཨེན་ཨེ་ཌི་ནང་ལ་ད་ལྟ་དེའི་ཁྲིམས་ཕ་གི་བསྡད་ཡོད། ད་དེའི་ཐོག་ལ་ཨ་ནི་ད་ཁོ་རང་ཚོ་ང་དྲི་བ་དྲིས་ངས་དེ་ལན་རྒྱབ་པ་དེ་ཚོ་ར་ཡོད་རེད། ཡིན་ན་ད་དེ་ལ་གལ་ཆེ་ཤོས་ག་རེ་དགོས་ཀྱི་རེད་ན། མི་ཁག་ཅིག་གིས་ང་ལ་རྒྱབ་གཉེར་དགོས་སྐོར་ད་ཕོར་ཧྥེ་སི་དེ་འདྲས། དེ་ནས་ད་ཕོར་ཧྥེ་སི་དཀའ་ངལ་བྱུང་ཡོད་མ་རེད། ཨེ་རེ་སི་པར་ལིན་དམ་པ་དེ་གིས་ང་རྒྱབ་གཉེར་དཔེ་དེར་དགའ་བཞིན་སྤྲོ་བཞིན་རེད། ཁོ་ཡིན་ན་ད་ཨ་རི་གི་དཔེ་དེ་ཕོར་ཧྥེ་སི་ད་ཤེས་ཡོན་སྡེ་ཚན་གི་ཨེ་ཀ་ཌི་མི་གི་ནང་གི་རྟགས་མ་རག་མྱོང་ནི་དེ་འདྲས་གི་ད་ཅིག་ཨ་རི་ནས་ཡོངས་གྲགས་གི་ངོས་ལེན་ཡོད་ནི་དེ་འདྲས་རེད། ཁོ་རང་ཚོ་གི་འདི་འདི་བྱེད་ཐུབ་གི་འདུག་ལབ་ན་དེ་ནས་དེའི་སྒང་ལ་ད་དེ་ཡོང་ས་མ་རེད་ལབ་ཐུབ་ཡ་གི་ལབ་ཆོག་གི་ཡོད་མ་རེད། དེ་རེད། ད་ག་ནང་བཞིན་གི་ནི་རྒྱ་ནག་གི་ད་སྔོན་མ་གི་ཁྲིམས་ལུགས་སྐོར་གི་དགེ་རྒན་བྱས་མྱོང་ནི་པེ་ཏཱ་རེད་བསམ་སོང་། པེ་ཅིན་སློབ་གྲྭ་ཆེན་མོ་གི་ཁྲིམས་ལུགས་དགེ་རྒན་བྱས་མྱོང་ནི་ཡན་ཧོང་པིན་ཡོད་རེད། ཁོ་ཨ་ནི་ཀྲུང་གོ་རྩ་ཁྲིམས་བཟོ་གི་ཡིན་ཟེར་དེའི་ཁྱབ་བསྒྲགས་བྱས་ནི་མི་དེ་འདྲ་རེད། ད་དེ་ཅིག་ཁྲིམས་གི་ཐོག་གི་དྲི་བ་འདྲི་དགོས་ཡ་དེ་འདྲ་མ་རེད། ཨ་ནི་ཁོ་རང་ཚོ་གཉིས་ཆ་གི་ངའི་སློབ་སྦྱོང་ཅིག་བྱེད་ཡ་ལ་རྒྱབ་གཉེར་བྱས་ཡོད་རེད། ད་ག་ནང་བཞིན་གི་བོད་པ་གི་སྐོ་ལར་ད་མི་ཤེས་ཟིག་དགོས་གི་རེད། ཨ་ནི་ང་ཚོ་སྐབས་དེ་རིང་སྒང་ལ་ཁོ་ལོམ་བི་ཡ་ནས་སློབ་སྦྱོང་བྱས་དང་བྱེད་བཞིན་པར་ད་ད་ལྟ་བསྟན་རྡོར་ཕི་ཨེཆ་ཌི་གི་དེ་གཅིག་གོ་ར། བསྟན་རྡོར་གི་རྒྱབ་གཉེར་བྱེད་ཀྱི་ཡོད། བསྟན་འཛིན་རྡོ་རྗེ་གི་བོད་རང་བཙན་འཐབ་རྩོད་པ། དེ་ནས་ལྷ་སྡེ་གནམ་ལོ་ཡག་རྩོམ་པ་པོ་ར་ད་ཉམས་ཞིབ་པ་རེད། ཁོ་གི་རྒྱབ་གཉེར་བྱེད། ང་རྒྱབ་གཉེར་འདང་བསྡད་ཡོད། དེ་གི་ད་ངས་ཨེན་ཨེ་ཌི་གི་ནང་ནས་དེའི་སྐོ་ལར་ཤིབ་དེ་ཅིག་ཞུ་གི་ཡོད་རེད། ཡིན་ན་ཁོ་རང་ཚོ་གིས་ང་ཐད་ཀར་སྤྲད་གོ་མ་རེད། ད་རག་ལ་མ་རག་ལ་ཅིག་ད་དེའི་རྒྱབ་ལོགས་ལ་བོད་པ་ཚོ་གི་ར་ད་སུས་བསྐྱལ་ནས་ཡོད་སྲིད་གི། ད་ཀླུ་མཁར་བྱམས་གི་དེ་བྱས་ན་ག་རེ་ཡིན་མིན་དེ་འདྲས་རེད། ཡིན་ན་ཕལ་ཆེར་རྗེས་ནས་ཅིག་རག་ཡ་གི་ཅིག་བཟོ་འདྲ་བོ་ཅིག་འདུག་དེའི་ནང་ན་ང་རང་ཚོ་ཤེས་ནི་མི་ར་ཡོད་རེད། དེ་ཚོ་ཤུགས་རྒྱབ་ནས་ཅིག་ཡིན་ན་དེའི་ཁ་ཐུག་ཅིག་ལ་ད་2015 16ལོ་སླེབས་ཡར་དེ་ལོ་ལྔ་རེའི་ནང་ཐེངས་མ་ཞིག་ག་སླེབས་སྐོར། ད་ང་སྲིད་སྐྱོང་གི་འོས་འགྲན་ནང་ཞུགས་དགོས་གི་འདུག་ཟེར། ད་དེ་ཤུགས་རྒྱབ་ནས་ཅིག་རང་བཙན་གི་ལས་ཀ་ད་ཁ་གསོ་གི་དེ་ང་ཚོ་ཅིག་གལ་ཆེན་པོ་ཆགས་གི་འདུག་ཟེར་ནས་ངའི་ཁྲིམས་བཟོ་ཡ་རང་བཙན་གི་ཁྲིམས་བཟོ་ཡ་བཞག་ནས་ཅིག་ད་སྲིད་སྐྱོང་གི་ལས་ཀ་ནང་ལ་ཞུགས་ག་རེད། འོས་འགྲན་ནང་ལ། དེ་ཞུགས་ནས་ཅིག་ནས་ཉིས་སྟོང་འདི་རེད་པ། 2015་16་ད་ཧ་ལམ་17་ཟིག་བར་དུ་རྙོག་འཛིང་དེའི་ནང་ནས་སྒོ་སླེབས་མ་ཐུབ་པར་དུ་ནས་2018་ཟིག་ནས་ད་ང་ཨོ་སི་ཀྲོ་ལི་ཡ་གནས་སྤོར་བྱས་ནས་ཀྱི་ད་དེའི་ད་ལྟ་གི་ངས་ཟིན་བྲིས་འདེབས་བཞིན་པའི་དེའི་རགས་ཟིན་དེ་ད་ལྟ་ང་ཚོ་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་ཐོག་ལ་ངས་དེ་ཕ་གི་བྱེད་ཐུབ་ཡོད་མ་རེད། ཨབ་ཌེ་ཊི་ཟེར་གྱི་ཡོད་རེད། དེ་ང་ཚོ་ད་ལྟ་ང་ཚོ་ཁྱབ་བསྒྲགས་བྱེད་ཐུབ་ཡོད་མ་རེད། ཡིན་ན་ད་ང་ཚོ་ལས་ཀ་དེ་བྱེད་དང་བྱེད་བཞིན་པ་ཡིན། དེ་ཕྱོགས་གཅིག་ཡིན། དེ་ནས་ད་ལྟའི་སྐབས་ལ་ད་ག་རེ་ངས་ད་ལྟ་འདི་ན་ག་རེ་བཤད་དགོས་ཟེར་ན། ད་ང་ཚོ་ཁྲིམས་སྲོལ་གྱི་འདི་གའི་འཕེལ་རིམ་འདིའི་ཐོག་ལ་ཅིག་བཤད་པའི་ཁ་ཐུག་ལ་སྤྱིར་བཙན་བྱོལ་ནང་གི་འདི་ཙམ་མ་རེད། ང་རང་ཚོ་གི་འཇོན་གི་ཡོད་ན་མེད་ན་འདི་ལས་རྒྱ་ཆེ་ཟིག་ང་ཚོ་ཅིག་ལྟ་གི་ཡོད་པའི་ཁུལ་ཡིན། དེ་ཡིན་པ་སོང་ཙང་ང་ཚོ་སྐད་ཆ་ཉན་པའི་ཁ་ཐུག་ལ་ར་མི་མང་གི་རྦད་དེ་དེ་རིང་གི་རྡ་རམ་ས་ལ་རྙོག་དྲ་ཅིག་འདུག་ད་འདིའི་ནང་ལ་འཛུལ་ས་ཅིག་འདུག་ད་བསམ་ནས་ང་ཚོ་དེ་གི་བཤད་གོ་མ་རེད། ད་ཤེས་གི་མེད་ན་ནི་གནས་ཚུལ་ལོག་པ་རེད། ཤེས་ཡོད་ན་མཐའ་ཡོད་མ་རེད་བ། ང་རང་ཚོ་ཤེས་རྒྱུ་དེ་ལས་མང་ང་ཤེས་ནས་ཡོད་སྲིད། དེ་རེད། ད་ག་ནང་བཞིན་གྱི་ང་ཚོ་དེའི་བཙན་བྱོལ་བོད་མིའི་རྩ་ཁྲིམས་དེ་ད་ང་ཚོ་བཙན་བྱོལ་བོད་མིའི་རྩ་ཁྲིམས་མ་རེད། མ་འོངས་བོད་ཀྱི་རང་བཙན་གྱི་རྩ་ཁྲིམས་དེ་བཟོ་གི་ཡིན་ལབ་ནས་སྒང་ལ་ད་ང་ཚོ་རང་བཙན་པ་ཚོ་ནང་ལ་དང་པོ་དེའི་ནང་ལ་བགྲོ་གླེང་བྱས་ནས་སྒང་ལ་དེའི་ནང་ལ་ཡིན་ན་དེ་གོ་བརྡ་མ་འཕྲོད་པ་གཅིག་གཅིག་ལ་100%་ཡོད་རེད། དཔེར་ན་ད་ངས་དེའི་ནང་ལ་ངའི་ལྟ་བ་འདྲ་བོ་ཅིག་ཁྱེར་ཡིན་ན་ངས་ནམ་རྒྱུན་གྱི་ཅིག་ད་སེ་ཁུ་ལར་དེ་ཡིན་པ་ཅིག་དེའི་ནང་ནས་ར་ཅིག་སྤྱི་ཚོགས་རིང་ལུགས་ཀྱི་ལྟ་བ་འདྲ་བོ་ངས་ཤུགས་ཆེན་པོ་ཅིག་བཤད་བསྡད་ཡོད་རེད། ངས་དེ་གལ་ཆེན་པོ་ཅིག་མཐོང་གི་ཡོད། ངས་དེ་འདྲ་ཅིག་བཤད་བསྡད་ནས་སྒང་ལ་དཔེར་ན། ད་དཔེར་ན། རྒན་འཇམ་དབྱངས་ནོར་བུ་འདྲ་བོ་དང་དཔེར་ན་ད་དེ་ཚོ་གི་ཤེས་ཡོན་པ་ཁག་ཅིག་གི་ཨ་ནི་ཅིག་སོ་ཤི་ལི་སི་ཊི་རེད། ད་ལྟ་ཅིག་ང་ཚོ་ཁོང་རི་སི་ཟེར་ཡ་ཅིག་ཡོད་ར། ད་ང་ཚོ་ཁོང་རི་སི་འདི་འདི་སྤྱིར་བཏང་གི་རྩ་ཁྲིམས་ཀྱི་རང་བཞིན་གྱི་ཐོག་ནས་བཤད་ན་འདི་རེད། ཅིག་མཉམ་འཛོམས་ཀྱི་གྲལ་རིམ་ལ་དེ་དབྱེ་བ་མེད་པའི་ཐོག་ནས་ཨ་ནི་ནང་ང་ཅིག་རྒྱལ་ཁབ་ཀྱི་རྩ་ཁྲིམས་ནང་འགྲོ་ཡ་དེ་ད་ཁོང་རི་སི་གི་ཚིག་དེ་རེད། དེ་འབད་བྱས་ནས་རྒན་འཇམ་དབྱངས་ནོར་བུ་ཚོ་ཆ་བཞག་ན་ཅིག་གྲལ་རིམ་དང་གྲལ་རིམ་གྱི་འཐབ་རྩོད་དེ་མེད་པའི་ཐོག་ནས་གྲལ་རིམ་མ་བལྟས་པའི་ཐོག་ནས་ཨ་ནི་ང་ཚོ་རྒྱལ་ཁབ་ཅིག་བཀོད་སྒྲིག་བྱེད་དགོས་ཀྱི་རེད་ཟེར་ཡ་དེ་འདྲའི་འདྲ་བོ་དང་ཅིག་བཟོ་བའི་གྲལ་རིམ་ཞིང་བའི་གྲལ་རིམ་སྤྱི་ཚོགས་རིང་ལུགས་ཀྱི་ཅིག་དེ་འདྲའི་མ་ཡིན་པའི་ཐོག་ནས་ད་དཔེར་ན་མ་རྩ་རིང་ལུགས་ཀྱི་ཅིག་འབྱོར་ལྡན་པ་དེ་ཚོ་ར་མ་རྩ་རིང་ལུགས་ཀྱི་མིའི་འཇོན་པོ་དེ་ཚོ་གི་ལམ་ཁ་དེ་ཨ་ནི་སྤྱི་མིའི་ཁ་ཁུར་ནས་བཀག་རྒྱུ་ཡོད་མ་རེད་ཟེར་ཡ་ཅིག་ཡོད་ར། ད་དེ་ཚོ་གི་ལྟ་བ་དེ་མང་ཆེ་བ་ཁོང་རི་སི་ནང་ན་ཡོང་གི་རེད། དེ་ཡིན་པ་སོང་ཙང་རྒན་འཇམ་དབྱངས་ནོར་བུ་ཚོ་ཆ་བཞག་ན་དེ་ཚོའི་ཕྱོགས་ཀྱི་ལྟ་བ་དེ་ཤུགས་ཆེན་པོ་འདུག་དེ་གི་དེ་ངས་ཅིག་ངས་ཁུངས་འཁྱོལ་ལ་མ་འཁྱོལ་ལ་གི་ཅིག་འདི་བཤད་ན་སྤྱི་ཚོགས་རིང་ལུགས་ཀྱི་ལྟ་བ་བཤད་ན་དེ་ཞེ་དྲག་མོས་མཐུན་བྱེད་གི་མི་འདུག་ད་ཡིན་ན་ར་གང་ལྟར་དང་པོ་ང་ཚོ་ཟིན་བྲིས་ཀྱི་རིམ་པ་དེ་མར་བབས་ན་ནི་བགྲོ་གླེང་བྱས་ནི་རེད་བ། དེ་རེད། ཡིན་ན་ད་ང་ཚོ་དེ་སྤྱི་ཡོངས་ནས་སྒང་ལ་ཐ་ན་ང་ཚོ་རྩ་ཁྲིམས་དེ་ཞེས་བབས་པའི་ཁ་ཐུག་ལ་རི་ཕ་བྷི་ལིག་ཟེར་ཡ་ཅིག་ཡོད་ར། ད་ནུབ་ཕྱོགས་ཀྱི་ང་ཚོ་རི་ཕ་བྷི་ལིག་ལ་སྤྱི་མཐུན་ཟེར་གོ་ར། དེ་དངོས་གནས་ཡིན་ན་རི་ཕ་བྷི་ལི་ཀན་གྱི་དོན་དག་རྡོག་རྡོག་དེ་སྤྱི་མཐུན་ཟེར་ཡ་དེ་མ་རེད། སྤྱི་མཐུན་ད་ཧ་ལམ་ཁོང་རི་སི་ཟེར་ཡ་དེ་སྤྱི་མཐུན་རེད། རི་ཕ་བྷི་ལི་ཀན་གྱི་དོན་དག་གཙོ་བོ་དེ་ག་རེ་ན་རི་ཕ་བྷི་ལི་ཀན་ཟེར་ཡ་གི་ནུབ་ཕྱོགས་ནས་ཚིག་དེ་ཡོང་བའི་ཁུངས་དེ་ག་རེ་ན་ལྷ་དང་ཡེ་ཤུ་གི་ཆར་ཆི་གི་དབང་ཆ་དེ་ཚོ་ཨ་ནི་མི་ལ་སྤྲད་ཡ་གི་རྒྱལ་ཁབ་དེ་ལ་མི་གིས་སྐྱོང་བའི་རྒྱལ་ཁབ་ལ་ཨ་ནི་རི་ཕ་བྷི་ལི་ཀན་ལབ་དགོས། ད་རི་ཕ་བྷི་ལི་ཀན་གི་འོག་ན་ཨ་ནི་སོ་ཤི་ལི་སི་ཊི་རི་ཕ་བྷི་ལི་ཀན་ཡོད་རེད། ཨ་ནི་ད་ད་ག་ནང་བཞིན་གི་ཌི་མོ་ཁི་ར་སི་རི་ཕ་བྷི་ལི་ཀན་ཡོད་རེད། ད་རྒྱ་གར་གི་རྩ་ཁྲིམས་ནང་ལ་ཆ་བཞག་ན་མི་གིས་སྐྱོང་རྒྱུ་ཡིན་པ་གང་ཞིག་ལ་སོ་ཤི་ལི་སི་ཊི་ཌི་མོ་ཁི་ར་སི་ཆ་ཚང་ཡོད་རེད། རྒྱ་ནག་ལ་ཆ་ན་ཨ་ནི་ད་དེ་ཡོད་རེད། ད་ཡང་དེ་ར་ཅིག་བཤད་སྟངས་འདྲ་བོ་རྒྱ་ནག་གི་དེ་ཡང་ཁྱད་པར་དེ་མ་འདྲ་བ་རེད། དེ་ཡིན་པ་སོང་ཙང་རི་ཕ་བྷི་ལི་ཀན་ཐོག་ལ་ར་ང་ཚོ་ཅིག་རང་བཙན་པ་ཚོའི་ནང་ན་ར་ད་ལྟ་ཅིག་བསམ་ཚུལ་གང་ལ་གང་འཚམ་ཡོད་ནི་འདུག་ག་རེ་རེད་ན་ང་ཚོ་ད་ལྟ་གི་ཅིག་རྒྱལ་བ་རིན་པོ་ཆེ་ར་འདི་གི་ཅིག་ལྷ་གི་ཟེར་ན་མི་འདུག་འདི་གི་དབང་ཆ་འདི་ཏོག་ཙམ་ཡོད་ན་ཡག་ས་རེད། རེད་བ། རྒྱལ་པོ་གི་ལམ་ལུགས་ཟེར་ན་རེད། ལྷ་གི་ལམ་ལུགས་ཟེར་ན་རེད། འདི་100%་གི་རི་ཕ་བྷི་ལི་ཀན་ལ་བབས་ན་ཨ་ནི་ང་ཚོ་སྤྱི་ཚོགས་ཀྱི་ཁུངས་འཁྱོལ་གི་ཡོད་མེད་ཁག་པོ་རེད་ཟེར་ནས་དེ་འདྲས་འདུག་ད་ཡིན་ན་ད་ང་འདྲ་བོ་གི་ཅིག་རྩ་ཁྲིམས་གི་ནང་ལ་ངས་ཨུ་ཚུགས་རྒྱབ་ཡ་དེ་རི་ཕ་བྷི་ལི་ཀན་ཡིན་ཤག་གི་ཐོག་ནས་ད་ལྟ་སོ་ཤི་ལི་སི་ཊི་ཟིག་ར་བླུགས་ཐུབ་ན་བསམ་ཡ་གི་ལྟ་བ་དེ་ཡོད་རེད། དེ་ནང་བཞིན་གི་ང་ཚོ་རང་བཙན་ཚོའི་ནང་ན་རྩ་ཁྲིམས་ཐོག་ལ་འབབ་པའི་ཁ་ཐུག་ལ་བགྲོ་གླེང་གང་ལ་གང་འཚམ་ང་ཚོ་ད་སྐབས་དེ་རྒྱལ་ཡོངས་རང་བཙན་ལྷན་ཚོགས་ནང་ནས་ང་ཚོ་བགྲོ་གླེང་གང་ལ་གང་འཚམ་བྱས་པ་རེད། དེའི་ཁ་ཐུག་ལ་དེ་འདྲའི་གི་རྩོད་གཞི་དེ་འདུག་ཨོ་དེ་འདྲའི་འདྲ་བོ་ཅིག་རེད། ད་དཔེར་ན་ཆ་བཞག་ན་ད་དེ་ཚོ་དེའི་རྩ་ཁྲིམས་གི་གཞུང་ལུགས་གི་རྩོད་གཞི་དེ་མ་ཡིན་པའི་སྤྱིར་བཏང་གི་ད་ང་འདྲ་བོ་གི་ཅིག་སྐད་ཆ་འདྲ་བོ་གཞི་རིམ་ནས་མར་བཤད་ཡོང་པའི་ཁ་ཐུག་ལ་དཔེར་ན་ངས་བོད་དེ་རྩ་ཁྲིམས་འབྲེལ་བ་ཡོད་མ་རེད། ད་བོད་རང་བཙན་བསྐྱར་ཐིག་དོན་ཚན་15་གི་སྐོར་ལ་ང་ཚོ་སིམ་ལ་ནས་ཚོགས་འདུ་ཚོགས་པའི་ཁ་ཐུག་རེད། སྐབས་དེ་རིང་སྒང་ལ་ཨ་ནི་དོན་གྲུབ་ལྷ་དར་ད་ལྟ་གི་རང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཞོན་གནང་མྱོང་ནས་དོན་གྲུབ་ལྷ་དར་གི་ད་ངས་དེའི་ནང་ལ་ག་རེ་རེད་ན། མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྲིམས་དང་སྒྲིག་གཞི་གི་ཐོག་ནས་བོད་པ་མ་ཡིན་པའི་མི་རིགས་དེ་ཚོ་ཆ་ཚང་ལ་མ་འོངས་པ་ན་བོད་རྒྱལ་ཁབ་ཀྱི་ཡུལ་མི་གི་ཐོབ་ཐང་མང་ཆེ་བ་ཟིག་སྤྲད་དགོས་སྐོར་ད། རྒྱ་མི་རིགས་ཀྱི་ནང་ནས་ཆ་བཞག་ན་ར་གུང་ཁྲན་ཏང་གི་གཞུང་གི་བཀའ་རྒྱ་གི་འོག་ནས་ཡར་ཡོང་རྒྱུ་གི་རྒྱ་ནག་གཞུང་གི་གཞུང་འབྲེལ་གི་ཐོག་ནས་དེའི་གི་ཞི་དྲག་གི་སྡེ་ཚན་གི་མི་ཆ་ཚང་བོད་ནས་ད་བསྡད་ས་ཡོད་མ་རེད། འགྲོ་དགོས་རེད་མ་གཏོགས་སྔོན་མ་གི་ལོ་100 200 300་བོད་ནས་སྐྱེས་ནས་མི་ཐོག་གསུམ་བཞི་འགོར་སོང་ནོ་རྒྱ་མི་དེ་ཚོ་ལ་བོད་ནས་བསྡད་ན་བོད་ཀྱི་ཡུལ་མི་རེད། བོད་ཀྱི་ཡུལ་ཁྲིམས་འཁྱེར་དགོས་རེད། དེ་མིན་ན་པེ་ཅིན་ན་ལོག་པ་དང་ཕྱིར་ཕ་གཅིག་ག་ལོག་གི་ཡིན་ལབ་ན་ང་ཚོ་གི་ གནས་སྤོར་བྱེད་ཡ་གི་མཐུན་རྐྱེན་དཔེར་ན་ད་དེ་གི་ཅིག་ཡན་ཆད་པོ་ང་ཚོ་གཞུང་གི་སྦྱོར་དགོས་དེ་མི་ཆོས་གི་ཐོག་ནས་བཤད་ན་རེད། འོ་ད་ངས་དེ་འདྲའི་གི་བོད་རང་བཙན་བསྐྱར་ཐིག་དོན་ཚན་15་རྣམ་པ་ཚོ་ཀློག་ར། དེའི་ནང་ནས་ད་ལྟ་ངའི་རྩ་ཁྲིམས་གི་ཟིན་བྲིས་ད་ཕྱི་ལོགས་ལ་སླེབས་ཡོད་མ་རེད། ད་ཡིན་ན་བོད་རང་བཙན་བསྐྱར་ཐིག་དོན་ཚན་15་ད་ལྟ་ཡོད་རེད། འོ་དེའི་ནང་ན་དེ་འདྲའི་བྱས་ནས་སྒང་ལ་ཨ་ནི་དོན་གྲུབ་ལྷ་དར་ངས་ད་ལྟ་གང་ནས་ཤེས་མ་ན་ཁོ་རང་ཚོ་གི་དེ་འགྲིག་གི་མ་རེད། རྒྱ་མིའི་ཆ་ཚང་ཕུད་དགོས་གི་རེད་ཟེར་ཡ་གི་ལྟ་བ་དེ་འདྲ་ཡོད་རེད། ད་ང་ཚོ་དེ་ལྟ་རེད། དེ་ཡིན་པ་སོང་ཙང་ད་འདིའི་ལས་ཀ་འདི་སྐབས་ལས་ཁག་པོ་རེད། ང་ཚོ་གི་བགྲོ་གླེང་ར་ཡིན་ན་རིང་པོ་ཅིག་ཡོད་རེད། ད་གང་ལྟར་འདི་ཚོའི་ཐོག་ལ་དེ་ཡིན་པ་སོང་ཙང་ངས་སང་ཉིན་མ་འོངས་བོད་ཀྱི་ཅིག་མ་འོངས་བོད་ཀྱི་མ་ལབ་ད་ཨ་ནི་བཙན་བྱོལ་བོད་མིའི་བཅའ་ཁྲིམས་བཤད་ཀྱི་ཡིན་ལབ་ཡ་དེ་རེད། འདི་ཚོ་ལ་སོ་སོ་གི་ཤེས་མིན་ན་མ་བལྟས་པའི་ཨ་ནི་སློབ་སྦྱོང་ཕྲན་ལ་ཕྲན་བུ་ཅིག་ཡོད་རེད་ད། རྒྱུན་རིང་པོ་ནས་ཅིག་ཡོད་རེད། དེ་ར་དེ་རིང་གི་རྙོག་དྲ་འདིའི་ནང་ལ་ཨ་ནི་ཅིག་དགའ་མོས་དགའ་ཕྱོགས་བྱེད་ཡ་གི་ཆེད་དུ་མ་རེད། རྣམ་པ་ཚོ་གི་དེ་ཅིག་ཧ་གོ་ན་ཨ་ནི་སང་ཉིན་གི་ང་ཚོ་སྐད་ཆ་གི་ནང་ལ་ཨ་ནི་རྣམ་པ་ཚོ་ཉན་ཡ་ལ་ཁྱད་པར་ཅིག་ཡོད་ཀྱི་རེད་བསམ་གི་འདུག་འོ་དེ་འདྲའི་འདྲ་བོ་ཅིག་ཡིན། ད་འདི་དེ་རིང་གི་སྐད་ཆ་འདི་ག་རེ་རེད་ཟེར་ན། ང་ཚོ་ད་དེའི་སང་ཉིན་གི་བཙན་བྱོལ་བོད་མིའི་བཅའ་ཁྲིམས་དེ་དངོས་སུ་མ་ལབ་ནོ་གི་སྔོན་ཡིན་གི་ཟེར་གོ་ར། དེ་བརྗོད་གཞི་དེའི་ཐོག་ལ་མ་ལབ་ནོ་གི་སྔོན་ཡིན་གི། ཨ་ནི་ཅིག་སྔོན་གླེང་གི་ཚུལ་འདྲ་བོ་ཅིག་ཡིན། ཨ་ནི་རྣམ་པ་ཚོ་གི་ལས་རིམ་འདི་གསན་གཟིགས་གནང་པ་ལ་ཨ་ནི་ངས་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་བཀྲ་ཤིས་བདེ་ལེགས།